འོང་ལགས་སོ། ཐོག་མ་དེ་དྲ་རྒྱ་བརྒྱུད་ནས་གཟིགས་མཁན་གྱི་མི་མང་རྣམ་པ་དང་གཞོན་སྐྱེས་ཚོ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་ད་རིང་དེ་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་གོ་སྒྲིག་གནང་བ་ནང་བཞིན་ནང་ཆོས་ངོ་སྤྲོད་རྒྱས་པ་དེ་མུ་མཐུད་ནས་ཞུ་ཡ་ཡིན། ཚང་མས་ལེགས་པར་གསན་རོགས་གནང་། ཐོག་མ་དེ་ཀུན་སློང་མདོར་བསྡུས་ཤིག་བཅོས་རོགས་གནང་། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཆོས་བཤད་དགེ་བའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་སངས་རྒྱས་འགྲུབ་པར་ཤོག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེས་བུ་ཐམས་ཅད་སྐུ་ཁམས། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་དར་རྒྱས་གྱུར་ཅིག། འོང་ཡ། ད་ཀུན་སློང་མདོར་བསྡུས་བཅོས་པ་སྔོན་དུ་གྲུབ་ནས། ད་དངོས་གཞི་ནང་ཆོས་ངོ་སྤྲོད་མར་ཞུས་པ་དེ། ད་ལྟ་རྒྱལ་སྲས་ལག་ལེན་སོ་བདུན་མའི་ཚིག་འདི་ཁ་སང་ད་སྲིད་གསུམ་བདེ་བ་རྩྭ་རྩེའི་ཟིལ་པ་བཞིན་ཞེས་སོགས་ཀྱི་ཤོ་ལོ་ཀ་གཅིག་རང་འཇགས་བྱས། དེ་ལ་ཡ་ད་ཨ་ནི་གཅིག་གི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཟེར་ན་ཡང་འདྲ། ངེས་འབྱུང་གི་ཆོས་ཟེར་ན་ཡང་འདྲ། ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཐུན་མོང་གི་ཉམས་ལེན་བྱེད་ཡག་གི་ཨ་ནི་གཅིག་གི་ད་འཁོར་བ་དང་ཨ་ནི་ཐར་པ་གཉིས་ཀྱི་ཁྱད་པར་འབྱེད་ནས་ཨ་ནི་ཐར་པ་སྒྲུབ་ཚུལ་གྱི་ཆོས་ཟེར་ན་ཡང་འདྲ། འོ་ད་དེ་ཞུས་དང་ཞུ་བཞིན་པ་བྱས། ད་འདི་གཅིག་གི་སངས་རྒྱས་ཀྱི་ཆོས་ཀྱི་ད་རྨང་གཞི་འདྲ་བོ། རྩ་བ་ལྟ་བུ་སྒྲོམ་གཞི་ལྟ་བུ་ཆགས་ཀྱི་ཡོད་པ་ཡིན་ཙང་ངས་མར་ཅུང་ཟད་རྒྱས་པར་བྱས་ནས་ཞུ་གི་ཡོད་རེད། ད་དེ་ལ་ཡ་ཨ་ནི་ཁ་སང་ང་རང་ཚོ་ད་སྡུག་བསྔལ་བདེན་པའི་གི་སྐོར་ཆ་ཚང་ཚར། ཀུན་འབྱུང་བདེན་པའི་སྐོར་དེ་ཚར། དེ་ནས་ད་ད་རིང་ང་རང་ཚོ་འགོག་བདེན་སྐོར་མར་བཤད་ཡ་རེད། ད་ད་རིང་གི་ད་རིང་ཉི་མ་19པ་རེད། ཉི་མ་19པའི་གི་སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་གྱི་ནང་ནས་འགོག་བདེན་རྒྱས་པར་བཤད་པ་ཟེར་ཡ་དེ་བྱས། དེ་ལ་ཡ་ད་ངས་ས་བཅད་གཉིས་ཐོག་ནས་ཞུ་ཡ་ཡིན། གསུམ་པ་འགོག་བདེན་བཤད་པ་ལ་གཉིས། མདོ་ལས་འགོག་བདེན་གསུངས་ཚུལ་དང་འགོག་བདེན་ངོ་སྤྲོད་དངོས་སོ་བྱས་ནས་འོ་ད་ས་བཅད་གཉིས་འདུག་བ། ད་དང་པོ་དེ་མདོ་ལས་འགོག་བདེན་གསུངས་ཟེར་ཡ་དེ་ད་སྟོན་པ་བཅོམ་ལྡན་འདས་ཀྱིས་ག་རེ་གསུངས་ཡོད་རེད་བྱས་པ་ཡིན་ན། ཨ་ནི་འདི་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ་མངོན་དུ་བྱ་ཟེར་བ། བྱས་ཙང་ཀ་ངོ་བོ་ལ་བསྡད་པའི་སྐབས་ལ་འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ཟེར་དུས་ཙམ་པ་ད་སྡུག་བསྔལ་གྱི་རྒྱུ་ཉོན་མོངས་ཨ་ནི་གཅིག་གི་ད་སྤངས་པའི་ཡོན་ཏན་འདི་ནི་ཨ་ནི་འགོག་པ་འཕགས་པའི་བདེན་པའོ། འགོག་པ། སྡུག་བསྔལ་འགོག་པའི་འགོག་པ། འགོག་པའི་ཡོན་ཏན་ཡིན་པ་འཕགས་པ་རྣམས་ཀྱིས་ཇི་ལྟར་གཟིགས་པ་ལྟར་དོན་ལ་གནས་པ་རེད། འདི་ནི་འགོག་པ་འཕགས་པའི་བདེན་པའོ་ཞེས། འགོག་པ་མངོན་དུ་བྱ་ཟེར་ཡ་དེ་ད་བདེན་པ་བཞི་གི་ནང་ནས་མ་རེད། བདེན་པ་བཞི་བྱ་བ་ལ་བསྡད་པའི་སྐབས་ལ། ད་འགོག་བདེན་ལ་བྱ་བ་བྱེད་སྟངས་དེ་འགོག་བདེན་དེ་ཐོབ་བྱར་བཟུང་ནས་མངོན་དུ་བྱ་ཟེར་དུས་ཐོབ་པར་བྱ་ཟེར་དགོས་པ། ད་འགོག་བདེན་དེ་ཐོབ་པར་བྱེད་དགོས་རེད། གང་ལྟར་འགོག་བདེན་དེ་རང་གི་རྒྱུད་ལ་ཨ་ནི་ལྡན་པར་བྱེད་དགོས་རེད། འོ་ད་དེ་རེད། འགོག་པ་མངོན་དུ་བྱ། འོ་དེ་གསུངས། ད་བཅོམ་ལྡན་འདས་ཀྱིས་དེ་ག་རེ་ཟ། འདི་ནི་འགོག་པ་འཕགས་པའི་བདེན་པའོ་ཟེར་གཅིག་དང་། འགོག་པ་མངོན་དུ་བྱ་ཟེར་དེ་གཉིས་བྱས། ད་དེ་ནས་ད་འདི་གི་བཅོམ་ལྡན་འདས་ཀྱི་གསུང་ཚུལ་མདོར་བསྡུས་པ་དེ་ཨ་ནི་དེ་བྱས། ད་ ད་དེ་ནས་འགོག་བདེན་གྱི་གཉིས་པ་འགོག་བདེན་གྱི་ངོ་སྤྲོད་ཅིག་ཞུས་པ་ཡིན་ན། ད་སྔོན་ལ་དང་པོ་འགོག་བདེན་ཟེར་ན། ཨ་ནི་འགོག་བདེན་གྱི་ངོ་བོ། འགོག་བདེན་གྱི་དོན། འགོག་བདེན་གྱི་མཚན་གཞི་མཚན་ཉིད་ག་འདྲ་ཅིག་རེད་ཟེར་བ་ཡིན་ན། ད་སྔོན་ལ་འགོག་བདེན་ཟེར་དུས་འགོག་ཟེར་དུས་སྡུག་བསྔལ་གྱི་རྒྱུ་ཉོན་མོངས་འགོག་པ་ཟེར་དེ་གོ་རྒྱུ་བྱས། འགོག་པ། སྤངས་པ། བྲལ་བ། ཟད་པ་གཅིག་པ་རེད། སྡུག་བསྔལ་རྒྱུ་ཉོན་མོངས་འགོག་ཉོན་མོངས་སྤངས། ཉོན་མོངས་ཟད། ཉོན་མོངས་དང་བྲལ། འོ་ད་དེ། དེ་ཟེར་དུས་འགོག་པའི་ཡོན་ཏན། ཨ་ནི་སྤངས་པའི་ཡོན་ཏན། བྲལ་བའི་ཡོན་ཏན། ཟད་པའི་ཡོན་ཏན། འོ་དེ་ཚོ་ཨ་ནི་གཅིག་པ་ཡིན་པ་རེད། རེད་བ། དེའི་ཆེད། ད་འོ་ན་འགོག་བདེན་གྱི་སྒྲ་བཤད་དེ། འོ་རེད། ད་དེ་ལ་ཡ་རྒྱ་གར་འཕགས་པའི་ཨ་ནི་སྐད་ཀྱི་ཐོག་ནས་ནི་རོདྷ་ཨཱརྱ་སཏྱ་ཟེར་བ་རེད་བ། རེད་བ། འོ་དེ་བྱས། ད་དེ་ནས་དེ་འདྲ་འོ་རེད། ད་འགོག་བདེན་དང་འགོག་བདེན་ཡ་ཚད་མཐོ་པོ་སྐད་ཆ་བཤད་ཡོང་དུས་ཐར་པའི་སྐད་ཆ་ཡོང་གི་ཡོད་རེད། དེ་ཡིན་ཙང་འགོག་བདེན་ཡ་ཚད་མཐོ་རུ་བཏང་ཡོང་དུས་དཔེར་ན་ཉོན་མོངས་མ་ལུས་པ་སྤངས་པའི་འགོག་པའི་ཐོག་ནས་སྐད་ཆ་བཤད་ན་ཐར་པ་རེད། ཐར་པ། ད་དེ་ལ་མོཀྵ་ཟེར་ནས་རྒྱ་གར་སྐད་ལ་ཡ་མོཀྵ་ཟེར་དེ་བྱས། ད་འགོག་བདེན་གྱི་སྒྲ་བཤད་དེ་དེ་ལ་བཞག་ནས་འགོག་བདེན་གྱི་མཚན་ཉིད་དེ་ལ་ཨ་ནི་རང་ཐོབ་བྱེད་ཀྱི་ཐབས་སུ་གྱུར་པའི་ཐབས་ལམ་བདེན་ལ་བརྟེན་ནས་ཨ་ནི་སྡུག་བསྔལ་ཨ་ནི་འགོག་པའི་བྲལ་བའི་ཡོན་ཏན་གཅིག་ལ་འགོག་བདེན་ཟེར་གྱི་ཡོད་རེད། དེ་ཟེར་དུས་འགོག་བདེན་ཐོབ་ཡ་ལ་དེ་ཐོབ་བྱེད་ཀྱི་ཐབས་དེ་ལ་ལམ་བདེན་སྔོན་ལ་འགྲོ་དགོས་རེད། དེ་འདྲ་ཡིན་ཙང་ལམ་བདེན་ལ་བརྟེན་ནས་ཐོབ་པར་བྱ་ཡག་གི་ཨ་ནི་བྲལ་བའི་ཡོན་ཏན་གཅིག་རེད་བ། འོ་ད་དེ་འདྲའི་གཅིག་ལ་ཡ་ཨ་ནི་འགོག་བདེན་ཟེར་རྒྱུ་བྱས། འགོག་བདེན། ད་ཁྱེད་རང་ཚོས་ཐུགས་ལ་བཞག་འགོག་བདེན་བྱས། འགོག་བདེན་ཡ། འགོག་བདེན་དེ་ལ་ཉོན་མོངས་འགའ་ཤས་འགའ་ཤས་འགོག་པ་མ་ཡིན་པ། ཉོན་མོངས་མ་ལུས་པ་འགོག་པ་དེ་ལ་ཨ་ནི་ཐར་པ་བྱས། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་འགོག་པ་དེ་ལ་ཐར་པ་ཆེན་པོ། འདུག་སེ་བྱས་ནས་ཐར་པ་ཆེན་པོ་མི་གནས་པའི་མྱང་འདས། འོ་འདུག་སེ་བྱས། དེ་འགྲིག་པ་བྱས། ད་དེ་འདྲ་ཡིན་ན། འགོག་བདེན་འདི་ཨ་ནི་ད་མཚན་ཉིད་ད་ཤེས་སོང་། ད་མཚན་ཉིད་འདི་ད་ཤེས་པ་བྱས། ད་ཡིན་ན་ཡང་ཨ་ནི་ཅིག་གི་འགོག་བདེན་གྱི་འགོག་བདེན་དང་ཐར་པ་ཟེར་ཡ་དེ་ད་འགོག་བདེན་ཐར་པ་མྱང་འདས་ཟེར་ཡ་དེ་མཉམ་དུ་ཞུས་ན། ད་འགོག་བདེན་གྱི་དོན་དག་དཔྱིས་ཕྱིན་པ་ཅིག་ཤེས་པ། ཡང་ན་ཐར་པ་མྱང་འདས་ཀྱི་དོན་དག་དཔྱིས་ཕྱིན་པ་ཤེས་པ་ལ་ཨ་ནི་ག་རེ་བྱེད་དགོས་པ་རེད་ཟེར་ན། དོན་ཚན་ལྔ་ཡི་ཐོག་ནས་ཤེས་དགོས་རེད། ད་དོན་ཚན་ལྔ་དེ་ལ་ཡ། ཁ་སང་སྔོན་མ་ཞུས་པ་ནང་བཞིན་བྱས། ད་ད་ལྟ་གསལ་པོ་བྱས་ནས་ཞུ་གི་ཡིན་ད། དོན་ཚན་དང་པོ་དེ་ལ་གང་ཐར་དགོས་པ་དང་གཅིག་བྱས། གཉིས་པ་དེ་ལ་གང་དུ་ཐར་པ་དང་བྱས། གསུམ་པ་དེ་ལ་ཐར་པ་ཡོད་པའི་ཚུལ་ཟེར་ཏེ་བྱས། བཞི་པ་དེ་ལ་གང་གིས་ཐར་པ་བྱས། ལྔ་པ་དེ་ལ་ཚུལ་ཇི་ལྟར་དུ་ཐར་པ། འོ་ད་འདི་ལྔ། ད་ཁྱེད་རང་ཚོས་འདི་ཡག་པོ་མཁྱེན་དགོས་རེད་ད། འགོག་བདེན་ཡག་པོ་ཅིག་ཤེས་པ་ལ་འགོག་བདེན་དང་ཐར་པ་ཟེར་མཁན་གྱི་གནས་ཚུལ་ལེགས་པར་ཤེས་པ་ལ་འདི་ལྔ་དེ་ཡག་པོ་ཅིག་ཤེས་དགོས་ཡོད་རེད། ད་དེ་ལྔའི་ནང་ནས་དང་པོ་དེ་གང་ཐར་དགོས་པ་དང་ཟེར་ཡ་འདི། གང་ཐར་དགོས་པ་ཟེར་ཡ་དེ་ལས་སླ་པོ་རེད་བ། སུ་ཐར་དགོས་རེད་ཟེར་དུས་སྡུག་བསྔལ་གྱིས་མནར་བསྡད་མཁན་གྱི་སེམས་ཅན་དེ་ཐར་དགོས་རེད་བ། དེ་འདྲ་ཡིན་དུས་གང་ཐར་དགོས་པ་དེ་སུ་རེད་ཟེར་ན། ལས་དང་ཉོན་མོངས་ཀྱི་གཞན་དབང་ཅན་དུ་སོང་བའི་ཨ་ནི་སྡུག་བསྔལ་བའི་གང་ཟག་དེ་ཚོ་ཐར་དགོས་ཀྱི་ཡོད་རེད། དེ་མ་གཏོགས་རི་ར་བ་ཁང་ཁྱིམ་དང་སེམས་མེད་བེམ་པོ་རིགས་དེ་ཚོ་ཐར་དགོས་ཡ་ཡོད་མ་རེད་ལ། སེམས་ལྡན་ཡིན་ན་ཡང་སངས་རྒྱས་དང་ལྷག་མེད་དགྲ་བཅོམ་པ་དེ་ཚོ་ཐར་ཚར་རེད། ཐར་དགོས་ཡ་ག་ཡོད་མ་རེད། ཐར་ཟིན་པ་རེད། ད་ཐར་དགོས་མཁན་དེ་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་སེམས་ཅན་ང་རང་ཚོ་ཐར་དགོས་ཀྱི་ཡོད་རེད། ད་དེ་ལས་སླ་ཆེ། ད་དེ་ནས་གཉིས་པ་གང་དུ་ཐར་པ། ད་ཐར་དགོས་མཁན་གྱི་སེམས་ཅན་དེ་ཐར་དགོས་ན་ ག་བ་ལ་ཐར་དགོས་ཀྱི་རེད་ཟེར་ལབ་པ་ཡིན་ན། འོ་ད་གང་དུ་ཐར་བ་དེ་ལམ་བདེན་ལ་བརྟེན་ནས་ཐོབ་པར་བྱ་རྒྱུའི་གི་ཨ་ནི་གཅིག་གི་ད་ཐར་པའི་ཡོན་ཏན། བྲལ་བའི་ཡོན་ཏན། སྤངས་པའི་ཡོན་ཏན། ཟད་པའི་ཡོན་ཏན། དེ་འདྲའི་ཅིག་ཐོབ་པའི་གནས་སྐབས་ཅིག་ཡོད་རེད་བ། དེ་འདྲའི་གི་ཐོབ་པའི་གོ་ས་ཟེར་ན་ཡང་འདྲ། གནས་འོ་དེ་ལ་ཡང་ད་སླེབས་དགོས་ཀྱི་ཡོད་རེད། ཡང་གནས་ཟེར་དུས་ས་ཆ་འདྲ་པོ་བསམ་སྟངས་ཡོད་མ་རེད། ནང་སེམས་ཁོ་རང་གི་སྒང་ལ་ཉོན་མོངས་འགོག་པའི་ཉོན་མོངས་སྤངས་ཟིན་པའི་གནས་སྐབས་ཀྱི་ཨ་ནི་ཅིག་གནས་སྐབས་ཅིག་ཡོད་རེད་བ། འོ་དེ་ལ་གོ་རྒྱུ་བྱས། འོ་དེ་འདྲ་གི་ད་ཐར་པའི་གནས་དེ་ལ་ཨ་ནི་སླེབས་དགོས་ཀྱི་རེད། ད་ཕྱི་རོལ་པ་འགའ་ཞིག་གིས་ཐར་པའི་གནས་ཟེར་དུས་ས་ཆ་ཁོ་རང་ལོགས་སུ་བཞག་མཁན་དེ་འདྲ་ཡོད་རེད་བ། ད་ད་ལྟ་དེ་དེ་འདྲ་མ་རེད། གང་ལྟར་སེམས་ཀྱི་ཡོན་ཏན་གྱི་སྒང་ནས་ཡ་ཨ་ནི་ཐར་པའི་གནས་བཞག་དགོས་ཀྱི་ཡོད་རེད། འདུག་སེ་བྱས། དེ་ཟེར་དུས་གང་དུ་ཐར་པ་ཟེར་ཡ་འདི་གང་ལྟར་འགོག་བདེན་དང་མྱང་འདས་ལ་ཐར་དགོས་ཀྱི་རེད། དེ་བྱས། ད་དེ་འདྲའི་གི་གང་དུ་ཐར་པའི་ཐར་པ་དེ་མི་ཚོ་གི་བློ་ལ་ཡ་ཨ་ནི་ཅིག་གི་ཤར་ཁག་པོ་ཡོད་པ་ཡིན་ཙང་། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱིས་ཐབས་མཁས་པའི་ཐོག་ནས་སྲིད་པ་འཁོར་ལོའི་གི་འདི་ནང་ལ་འོ་ད་དེ་འདྲའི་ཅིག་ཡོད་རེད་དེ། དེ་རིན་པོ་ཆེ་འདུག་བ། སྒོར་སྒོར་ཞིག་འདུག་བ། དཀར་པོ་དཀར་རྐྱང་། འོ་ད་དེ་གིས་ཐར་པ་མཚོན་གྱི་ཡོད་རེད། དེ་འདྲ་ཡིན་ཙང་ཐར་དགོས་ཀྱི། གང་ཐར་དགོས་པ་ཟེར་ཡ་དེ་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་སེམས་ཅན། ཨ་ནི་འགྲོ་བ་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རིགས་དྲུག་དེ་བྱས། དེ་འདྲའི་གི་འགྲོ་བ་རིགས་དྲུག་དེ་ཁྱེད་རང་ཚོ་འཁོར་བ་འདི་ནས་ཐར་ནས་དེ་ལ་ཡར་སླེབས་དགོས་རེད། ཐར་པ་ཐར་པའི་ཡོན་ཏན་ཐོབ་དགོས་རེད་ཟེར་ནས་ད་དཀར་པོ་དེ་གིས་ཟླ་བ་དཀར་པོ་དེ་གིས་ཐར་པ་མཚོན་པ་རེད། ད་ཟླ་བ་དཀར་པོ་འདི་གིས་ཐར་པ་མཚོན་པ་ཡིན་ཙང་ཟླ་བ་དཀར་པོ་འདི་ཨ་ནི་ཐར་པ་མཚོན་གྱི་ཡོད་ན། དེ་ག་འདྲས་བྱས་ནས་ཟླ་བ་དཀར་པོ་ཟླ་བ་དཀར་པོ་ཚེས་པ་15འི་ཟླ་བ་ཉ་གང་བ་དེ་འདྲ་ཅིག་དཔེ་མཚོན་བཞག་དགོས་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་ན། འོ་ཡ། ད་དེ་ལ་ཨ་ནི་ངས་སྔོན་མ་མི་མང་གི་ཆེད་དུ་བརྩམས་བཞག་པའི་ནང་ཆོས་དེབ་ཕྲེང་དྲུག་པ་ཡོད་རེད། རྟེན་འབྲེལ་དང་བདེན་བཞི། ཨ་ནི་འགྲེལ་བཤད་རྒྱག་བཞག་རྒྱུ་ཡོད་རེད། འོ་དེ་ནང་ལ་པའི་རི་མོ་དང་བཅས་པའི་ཐོག་ནས་མི་མང་ལ་གོ་བདེ་པོ་ཡོང་བའི་ཆེད་དུ་ཅིག་ཡོད་རེད། ད་འདི་ནང་ལ་དེ་འདྲ་ཅིག་འདུག་བ། འོ་འདུག་སེ་བྱས་ནས་རི་མོ་གཉིས་འདུག་བ། ཟླ་བ་ཡིན་པ་གང་ཞིག་ལ་ཟླ་བ་གཅིག་དེ་ལ་ནག་ནོག་གེ་མང་པོ་ཡོད་བསྡད་མཁན་ཅིག་དེ་ཚར་ཚོ་རེ་འདྲ་པོ་ཞིག་ཡོད་བསྡད་མཁན་ཞིག་འདུག་བ། ད་ཟླ་བ་ཡིན་པ་གང་ཞིག་ལ་གཅིག་དེ་ལ་དཀར་པོ་དཀར་རྐྱང་བྱས་ནས་འདུག་བ། འོ་ད་འདུག་སེ་བྱས་ནས་ད་ང་ཚོ་འདི་གཉིས་ཀྱི་རི་མོ་འདི་གཉིས་ཨ་ནི་དགོངས་པ་བཞེས་དགོས་པ་རེད། ད་ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཐར་པའི་གི་གོ་བ་ཨ་ནི་ཅིག་སླེབས་ཡག་གི་ཆེད་དུ་རེད་སོང་བ། ད་འདི་གཉིས་ཀྱི་གོ་འདི་གཉིས་ཀྱི་རི་མོ་འདི་གིས་ག་འདྲས་བྱས་ནས་མཚོན་གྱི་ཡོད་རེད་ཟེར་ན། ད་ངས་འགྲེལ་བཤད་རྒྱག་ཡིན་ད། ད་དང་པོ་དེ་འདི་ཡིན་པ་རེད། ང་རང་ཚོ་གི་ཨ་ནི་སེམས་ཟེར་ཡ་ཅིག་ཡོད་པ་བྱས། ང་རང་ཚོ་གི་སེམས་ཟེར་མཁན་དེ་གི་རང་བཞིན་གྱི་སྐད་ཆ་བཤད་པ་ཡིན་ན་ད་རྣམ་པར་དག་པ་རེད། འདི་སྐོར་ལའང་ད་གཤམ་ལ་ཡོང་གི་རེད། ཡིན་ན་ཡང་ང་ཚོའི་སེམས་དེ་སྤྱིར་བཏང་ནས་ལས་ཉོན་གྱི་གཞན་དབང་ཅན་གྱི་འགྲོ་བ་རྣམས་ཀྱི་སེམས་དེ། དེ་ནི་འདོད་ཆགས་ཀྱི་སྐྱོན། ཞེ་སྡང་གཏི་མུག་ཕྲག་དོག་དེ་འདྲ་གི་པའི་སེམས་ཉོན་མོངས་པའི་སྐྱོན་དེ་སེམས་ཀྱི་ནང་ལ་མང་པོ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཅིག་གི་དཔེར་ན་ང་ཚོ་མ་སོང་ན་གཅིག་གི་ནམ་མཁའ་ལ་གཅིག་ནམ་མཁའ་རྩ་བའི་སྔོ་སང་སང་ཅིག་ཡིན་ན་ཡང་གཅིག་སྤྲིན་པ་མང་པོ་ཅིག་དེ་ཡང་སྤྲིན་པ་ནག་པོ་འདྲ་མི་འདྲ་མང་པོ་ཅིག་ཨ་ནི་ནམ་མཁའ་ལ་ཡ་ཨ་ནི་གཅིག་གི་ད་ཁྱབ་ཡོད་པ་ཡིན་ན། ད་ད་ལན་གནམ་བཙོག་པ་ཞེ་པོ་འདུག་ལབ་ཡ་ཡོད་རེད་བ། འོ་ད་གནམ་སྡུག་ཅག་ཞེ་པོ་འདུག་ཟེར་ཡོད་རེད། འོ་དེ་ནང་བཞིན་བྱས་ནས་ད་སེམས་ལ་ཡ་ཆགས་སྡང་ཉོན་མོངས་ཀྱི་སྤྲིན་པ་འདྲ་མི་འདྲ་མང་པོ་སླེབས་ཡོང་དུས། དེ་ནས་ད་གིན་ཅིག་ཟླ་བ་ལ་ཡ་ད་ནག་ནོག་མང་པོ་གོས་པ་ནང་བཞིན་ཆགས་ཀྱི་ཡོད་རེད། ད་དེ་ནས་ད་སེམས་སྡུག་ཅག་སེམས་རྙོག་མ་ཅན་སེམས་བཙོག་པ་དེ་འདྲ་བ་དེ་ད་གཙང་མ་བཟོ་དགོས་པ་ཡིན་ཙང་། ད་འདི་གཙང་མ་བཟོ་ཡ་གི་ཆེད་དུ་སྟོན་པ་བཅོམ་ལྡན་འདས་ཀྱིས་ད་ནང་པ་སྤྱི་ཡོངས་ཀྱི་སྐད་ཆ་བཤད་ཡ་ཡིན་ན། ལམ་བདེན་ཟེར་མཁན་དེ་གསུངས། ལམ་བདེན་གྱི་སྐབས་ལ་ལམ་བསླབ་པ་གསུམ་གསུངས་ཡོད་རེད། ད་འདི་ཚོ་རྒྱས་པ་དེ་གཞུང་མ་དེ་ལ་ཡོང་གི་རེད། ད་དེ་འདྲའི་གི་ལམ་བསླབ་པ་གསུམ་ལ་སོགས་པའི་ཉམས་ལེན་དེ་བྱེད་ཀྱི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 ་འགྲོ་ཡོང་དུས། ཨ་ནི་སེམས་ཀྱི་ནང་ལོགས་ལ་བཙོག་པ་ཡོད་བསྡད་པའི་གི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དེ་ལ་ཡང་རགས་པ་ཕྲ་བ་མང་པོ་ཡོད། དེ་འདྲས་ཀྱི་བས་ད་བཙོག་པ་དེ་ཚོ་བྲལ་ཏེ་རགས་པ་དེ་ཚོ་བཀག་གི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 ་བྱས་ནས་འགྲོ་དུས། ཨ་ནི་སེམས་དེ་གཙང་རུ་གཙང་རུ་གཙང་རུ་འགྲོ་ཡ་ཅིག་འདུག་བ། འོ་ད་དེ་ཟེར་ཡོང་དུས། སེམས་ཀྱི་སྟེང་དུ། འདོད་ཆགས་རགས་པ། ཞེ་སྡང་རགས་པ། གཏི་མུག་རགས་པ་དེ་འདྲས་ཀྱི་ཨ་ནི་ཅིག་གི་ཉོན་མོངས་རགས་པ་དེ་ཚོ་མེད་པ་བཟོས་ནས་འགྲོ་ཡོང་དུས། གང་འཚམ་གཞུག་གུ་དེ་ལ། དེ་ཡང་ཐབས་ལམ་བདེན་ལ་བརྟེན་ནས་བྱེད་ཡོང་དུས། དེ་ནས་མཐོང་ལམ་ཟེར་མཁན་ཅིག་ཐོབ་ཡོང་དུས། མཐོང་སྤང་སྤངས་པའི་འགོག་བདེན་དང་པོ་དེ་ཐོབ་དགོས་པ་རེད། ད་དེ་ནས་གང་འཚམ་གཞུག་གུ་དེ་ལ། ད་དུང་ལམ་བདེན་གྱི་ཡོན་ཏན་ནུས་པ་ཡང་ཆེ་རུ་ཕྱིན། བསླབ་པ་གསུམ་གྱི་ཅིག་གི་ཡོན་ཏན་ཤུགས་ཆེ་རུ་ཕྱིན་ནས། ད་སེམས་ཀྱི་ཉོན་མོངས་རགས་པ་མ་ཡིན་པ་ཕྲ་བ་དེ་གྱད་དེ་ཡང་ཨ་ནི་མེད་པ་བཟོ་གི་བཟོ་གི་འགྲོ་ཡོང་དུས། ཨ་ནི་སྒོམ་ལམ་གྱི་ངོས་སྐལ་གྱི་སྤང་བྱ་སྒོམ་སྤང་ཉོན་མོངས་སྐོར་དགུ་ཟེར་མཁན་ཅིག་གསུང་མཁན་ཡོད་རེད། དེ་འདྲའི་གི་སྒོམ་སྤང་གི་ཉོན་མོངས་ཕྲ་མོ་དེ་ཚོ་མར་སྤངས་སྤངས་སྤངས་ནས། ཨ་ནི་ག་ད་ཉོན་མོངས་རེ་རེ་ལམ་བདེན་ལ་བརྟེན་ནས། ཉོན་མོངས་རགས་པ་ཡིན་ན་ཡང་འདྲ། ཉོན་མོངས་ཕྲ་མོ་ཡིན་ན་ཡང་འདྲ། ལམ་བདེན་ལ་བརྟེན་ནས་རང་རང་གི་ངོས་སྐལ་གྱི་སྤང་བྱར་གྱུར་པའི་ཉོན་མོངས་རེ་རེ་སྤངས་པའི་ཡོན་ཏན་རེ་རེ་ཐོབ་ཡོང་དུས། འགོག་བདེན་རེ་རེ་རེ་ཐོབ་ཀྱི་ཡོད་རེད། མཁྱེན་སོང་ང་། ད་སེམས་ཀྱི་སྒང་ལ་འགོག་བདེན་གྱི་ཡོན་ཏན་རེ་རེ་ཐོབ་ཡོང་དུས། ཨ་ནི་ག་རེ་ཆགས་ཀྱི་ཡོད་རེད། སེམས་ཀྱི་སྟེང་དུ་འགོག་བདེན་གྱི་ཡོན་ཏན་ཨ་ནི་ཆུང་ངུ་ནས་ཆུང་ངུ་ནས་ཡར་ཆེར་ཆེར་ཆེ་རུ་འགྲོ་གི་ཡོད་རེད། ད་འདི་ལ་ཡ་ཨ་ནི་བྱས་ཙང་ཟླ་བ་འདི་དཔེར་ན། ཚེས་པ་15འི་ཟླ་བ་ལམ་སང་ཆགས་ཡོད་མ་རེད། དང་པོ་ཚེས་པ་1གི་ཟླ་བ་རེད་བ། བྱས་ཙང་ཚེས་པ་1གི་ཟླ་བ་དེ་ཡར་ཆ་དེ་ཆེ་རུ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 ་ཡར་འཕེལ་ཡོང་དུས་ཚེས་པ་8 10། དེ་ནས་ཚེས་པ་15འི་ཟླ་བ་བྱེད་དུས་ཟླ་བ་ཉ་གང་ལ་རེད་བ། དེ་ནང་བཞིན་སེམས་ཀྱི་སྟེང་དུ་ཉོན་མོངས་རགས་པ་འདྲ་པོ་ཅིག་འགོག་པའི་ཡོན་ཏན་ཕྲ་མོ་ཅིག་སྔོན་ལ་ཐོབ། ད་དེ་ཡོན་ཏན་འགོག་བདེན་གྱི་ཡོན་ཏན་ཕྲ་མོ་དེ་ཡར་ཆེ་རུ་ཆེ་རུ་ཆེ་རུ་འགྲོ་ནས། ཅིག་ཉོན་མོངས་ད་དུང་ཅིག་གི་ག་རེ་ཟེར་དགོས་རེད། ཉོན་མོངས་གཅིག་གཉིས་དེ་འདྲས་དང་རགས་པ་འདྲ་པོ་དེ་འདྲས་མ་ཡིན་པ། ཉོན་མོངས་ཨ་ནི་བས་ག་ལེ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 ་བྱས་ནས་ཐམས་ཅད་སྤངས་ཡོང་དུས་ཙམ་པ། ཨ་ནི་གཞི་ནས་ཐར་པ་ཟེར་མཁན་ཅིག་ཐོབ་ཀྱི་ཡོད་རེད། ཉོན་མོངས་ཀུན་ལས་ཐར་པའི་ཐར་པ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ་ཞེས་པའི་མྱ་ངན་ཉོན་མོངས་བཞག་ཉོན་མོངས་ལས་འདས་པ་ཟེར་དུས་ཉོན་མོངས་སྤངས་པ། ཉོན་མོངས་སྤངས་པ་དེ་ཞི་བ་མྱང་འདས་རེད་ཟེར་ཡོང་དུས་ཐར་པ་དེ་བཤད་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཚེས་པ་15འི་གི་ཟླ་བ་དེ་དང་ཐར་པ་གཉིས་དཔེ་སྦྱར་དགོས་ཀྱི་རྒྱུ་མཚན་དེ་དེ་འདྲ་རེད། འོ་ད་འདུག་སེ་བྱས། འོ་ད་འདུག་སེ་བྱས་ནས་ཨ་ནི། ད་ལྟ་སྲིད་པ་འཁོར་ལོའི་གི་རི་མོ་ཟླ་བའི་རི་མོ་དེ་གས་ཨ་ནི་ཟླ་བ་ཡིན་ཚད་མ་རེད། ཚེས་པ་15འི་ཟླ་བ་ཉ་གང་བ་ཨ་ནི་དེ་གི་ཨ་ནི་རི་མོ་དེ་གས་ཐར་པ་མཚོན་པ་ཡིན། འོ་ད་དེ་གི་གང་དུ་ཐར་པ་ཟེར་དེ་ད་རོབ་ཙམ་ཅིག་ཤེས་སོང་བ། གང་དུ་ཐར་པ་ཟེར་དེ་བསམ་བློ་དེ་འདྲ་བཏང་དགོས་རེད་ད། འོ་ད་དེ་བྱས། ད་དེ་ནས་དོན་ཚན་གསུམ་པ་དེ་ལ་ཐར་པ་ཡོད་པའི་ཚུལ་ལ་རེད། ད་འདི་ཏོག་ཙམ་རྣམ་དཔྱོད་དཀྲུགས་བྱས་ཤེས་རབ་རིག་པ་བེད་སྤྱོད་བྱས་ནས་བསམ་བློ་བཏང་ན་མ་གཏོགས་ཨ་ནི་ཡོང་གི་ཡོད་མ་རེད། ད་འདི་ངས་ད་ལྟ་འདི་བཤད་པ་ཡིན་ན། ད་གཤམ་གྱི་ད་ལྟ་ས་དོན་ཚན་གཉིས་ལྷག་ཡོད་ཙང་ཨ་ནི་འདི་ཡང་ཅིག་ག་རེ་ཟེར་དགོས་རེད། ཕྲན་བུ་སྐྱོན་རྒྱག་གི་རེད། ད་ལྟ་ཉན་མཁན་ནང་ལ་དབང་པོ་རྣོ་རྟུལ་འདྲ་མི་འདྲ་ཡོད་ཙང་། ད་ངས་ཡང་ད་དོན་ཚན་གསུམ་པ་དེ་གཞུག་གུ་བཤད་རྒྱུ་བྱས། དང་པོ་ཉིད་ལ་ཨ་ལེ་དོན་ཚན་ལྔ་དེ་རོབ་ཙམ་ཕར་བཤད་བཞག་གི་ཡིན། ད་ཐར་པ་ཡོད་པའི་ཚུལ་ལབ་ཡ་དེ་གཤམ་དུ་རིགས་པའི་སྒོ་ནས་ཞུ་རྒྱུ་བྱས། ད་དེ་ནས་བཞི་པ། གང་གིས་ཐར་པ། ད་གང་གིས་ཐར་པ་ཟེར་ཡ་འདི། ལས་དང་ཉོན་མོངས་ཀྱི་གཞན་དབང་གི་སེམས་ཅན་ཅིག་ཐར་པ་ཐོབ་དགོས་ཀྱི་ཡོད་ན། ཐར་པ་ཐོབ་པར་བྱེད་ཡག་གི་ཐབས་ལམ་ཅིག་དགོས་རེད་བ། ཐབས་ལམ་མེད་ན་ཐར་པ་ཐོབ་ཡག་དེ་ཡོད་མ་རེད་བ། དེ་འདྲ་ཡིན་ཙང་གང་གིས་ཐར་པ་ཟེར་དུས་ཙམ་པ། ཐར་པ་ཐོབ་ཡག་གི་ཐབས་ལམ་གང་ལ་བརྟེན་ནས་ཐར་གྱི་ཡོད་རེད་ཟེར་སྐད་ཆ་དེ་རེད། དེ་ཡིན་དུས་གང་གིས་ཐར་པ་ཞེས་པ་འདི་གི་འགྲེལ་བཤད་ངོ་མ་དེ་ལམ་བདེན་ལ་བརྟེན་ནས་ཐར་པ་གོ་དགོས་རེད་ད། གང་གིས་ཐར་ཞེས་པ་དེ་ལམ་བདེན་ལ་བརྟེན་ནས་ཐར་གྱི་རེད། ད་འདི་ཁ་ཐུག་དེ་ལ་ནི་ལམ་བདེན་གྱི་འགྲེལ་བཤད་དེ་གི་དེ་རྒྱས་པ་དེ་ཡོང་གི་རེད། ད་འདི་གཞུག་མ་དེ་ལ་ཡོང་གི་བྱས། ད་རིང་གསུམ་པ་འགོག་བདེན་རྒྱས་བཤད་རེད་བ། གང་གིས་ཐར་པ་ཟེར་ཡ་དེ་ ད་ཐབས་གང་གིས་ལབ་ན་འགྲིག་ཐབས་གང་གིས་ཐར་པ། ད་དེ་ལ་ལམ་བདེན་ལ་བརྟེན་ནས་ཐར་པ་བྱེད། ད་དེ་ནས་ལྔ་པ། ཚུལ་ཇི་ལྟར་དུ་ཐར་པ། ཚུལ་ཇི་ལྟར་དུ་ཐར་པ་ཟེར་ཡ་དེ་ག་འདྲ་ཟེར་ནས་ཐར་གྱི་ཡོད་རེད་ལབ་པ་རེད་བ། ད་ག་འདྲ་ཟེར་ནས་ཐར་གྱི་ཡོད་རེད་ལབ་ཡོང་དུས། འོ་ད་ཚུལ་ཇི་ལྟར་དུ་ཐར་པ་ཟེར་ཡ་འདི་ལ། འགྲོ་བ་སེམས་ཅན་ཞིག་ཨ་ནི་ག་འདྲ་ཟེར་ནས་འཁོར་བའི་སྡུག་བསྔལ་ལས་ཐར་གྱི་ཡོད་རེད་ལབ་ཡོང་དུས། ཧ་ལམ་སངས་རྒྱས་ཀྱིས་གསུངས་བཞག་པའི་ཆོས་ཇི་སྙེད་པ་ཅིག་ད་ཆོས་མང་ཆེ་བ་དེ་འོ་ད། ཚུལ་ཇི་ལྟར་དུ་ཐར་པ་ཟེར་གྱི་སྐོར་འདི་འགྲེལ་བཤད་རྒྱག་དགོས་པ་རེད། ད་སེམས་ཅན་གང་ཡང་རུང་བ་ཞིག་གིས་ཐར་པ་ཐོབ་སྟངས་ཀྱི་ཐབས་ལམ་འགྲེལ་བཤད་བརྒྱབ་ནས། ཐར་པ་ཐོབ་པའི་ད་མདོར་བསྡུས་ན་ཚུལ་ཇི་ལྟར་དུ་ཐར་པ་ཞེས་པ་འདི་ག་འདྲ་ཅིག་རེད་ཟེར་ན། ཐར་པ་ཐོབ་བྱེད་ཀྱི་ཐབས་དེ་ལ། ག་ས། ཐར་པ་ཐོབ་བྱེད་ཀྱི་ཐབས་སྟོན་པའི་སངས་རྒྱས་ཀྱི་ལུང་གི་ཆོས་སྐོར་དེ་ལ་ཐོས་བསམ་བྱས། ཐར་པ་ཐོབ་བྱེད་ཀྱི་ཐབས་སྟོན་པའི་ལུང་གི་ཆོས་སྐོར་ལ་ཐོས་བསམ་བྱས་ནས། ལུང་གི་ཆོས་སྐོར་གྱིས་བསྟན་བཞག་པའི་བརྗོད་བྱ་བསླབ་པ་གསུམ་དེ་ཉམས་ལེན་བྱས། དེ་ལྟར་ཉམས་ལེན་སྒོམ་ཉམས་ལེན་བྱས་ནས་ཨ་ནི་གཞི་ནས་རང་རྒྱུད་ལ་ཡ་ཨ་ནི་ཡོན་ཏན་ལམ་ལྔ་ལམ་ལྔ་ཡི་ཡོན་ཏན་སྐྱེ་གི་སྐྱེ་གི་བྱས་ནས་དེ་ནི་ཐར་པ་ཐོབ་དགོས་རེད་བ། དེ་རེད། འདི་བར་དུ་དོན་ཧྲིལ་གྱིས་དྲིལ་ན་འདི་བྱས། ད་ཚུལ་ཇི་ལྟར་དུ་ཐར་པ་ཟེར་ཡས་ཀྱི་ས་བཅད་ལྔ་པ་དེ་ལ་དོན་ཚན་ལྔ་པ་དེ་ལ་ཚིག་གཅིག་པའི་བློ་ལ་ཤར་ཡ་ཡོད་པ། ཚིག་གཅིག་ཨ་ནི་ཚིགས་བཅད་དེ་འདྲའི་ཨ་ནི་ཅིག་ད་བཅོམ་ལྡན་འདས་ཀྱི་གསུང་རང་ཅིག་དང་སྦྱར་ནས་ཨ་ནི་ག་འདྲ་བྱས་ནས་བསམ་བློ་བཏང་དགོས་རེད་ལབ་པ་ཡིན་ན། ད་འདི་ལ་ང་རང་གི་སེམས་ལ་ཕན་ཆེ་ཤོས་ཨ་ནི་ག་རེ་ཟེར་དགོས་རེད། རྡོག་འདྲིལ་པོ། བློ་འཛིན་བྱེད་བདེ་པོ། འོ་དེ་ག་རེ་ཡོད་རེད་ཟེར་ན་གཉིས་རེད། ད་གཅིག་དེ་ག་རེ། ལུང་རྣམ་འབྱེད་ལས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་མདས་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་འགྱུར་བ། འཁོར་བའི་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། བྱས་ནས་ད་ལྟ་ང་རང་ཚོ་དེ་སྲིད་པ་འཁོར་ལོ་གི་རི་མོ་འདི་གི་དེ་སྒང་གི་རི་མོ་འདི་གི་ཨ་ནི་གང་དུ་ཐར་པ་དེ་གསུངས་རེད་བ། ད་ཐར་པ་ཐོབ་ཡ་གི་ཐབས་ག་རེ་རེད། ཚུལ་ཇི་ལྟར་ཐར་དགོས་རེད་ཟེར་ཡ་དེ་འོ་དེ་འོག་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་དེ་བྲིས་ཤོག་གསུངས་རེད། སྲིད་པ་འཁོར་ལོ་ཆ་ལྔ་པ་དང་མཉམ་དུ་ཨ་ནི་ཤོ་ལོ་ཀ་གཉིས་དེ་བྲིས་ཤོག་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན། འཆི་བདག་མདས་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པས། ཆོས་འདུལ་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ད་ཞིབ་པོ་ཅིག་རེད་འདུག་བ། སྡོམ་དེ་ཐར་པ་ཐོབ་ཡག་གི་ཐབས་ལམ། ཚུལ་ཇི་ལྟར་དུ་ཐར་པ་ཟེར་དུས་སྡོམ་དེ་ད་དེ་ཡིན་པ་རེད་ད། ད་འདི་ངས་འགྲེལ་བཤད་ཅིག་རྒྱག་གི་ཡིན། ད་འདི་འགྲེལ་བཤད་དེ་མར་ཞུས་པ་ཡིན་ན། བརྩམ་པར་བྱ་ཞིང་ཟེར་དུས་ཙམ་པ། དང་པོ་ཚིག་རྐང་དང་པོ། བརྩམ་པར་བྱ་ཞིང་དབྱུང་བར་བྱ་ཟེར་ན་ག་རེ་ཟེར་དགོས་རེད། བརྩམ་པར་བྱ་ཞིང་ཟེར་དུས་ཐར་པ་ཐོབ་ཡག་གི་ཆེད་དུ་འབད་བརྩོན་བྱེད་ཟེར་དགོས་རེད་ད། བརྩམ་པར་བྱ་ཞིང་། དབྱུང་བར་བྱ་ཟེར་དུས་འཁོར་བ་དེ་ཕར་དབྱུང་ཤོག་ཟེར་ན་འཁོར་བ་དེ་ཕར་གཡུག་ཤོག་ཟེར་བ་ད། འཁོར་བ་སྤང་ཤོག་ཟེར་བ་ད། ཐར་པ་ཐོབ་ཡག་ལ་འབད་བརྩོན་བྱེད། འཁོར་བ་སྤང་ཤོག་གསུངས་རེད་ད། བརྩམ་པར་བྱ་ཞིང་དབྱུང་བར་བྱ། འོ་ན་ཐར་པ་ཐོབ་པ་ལ་འབད་བརྩོན་བྱེད། འཁོར་བ་དབྱུང་ལབ་ན་ག་འདྲས་སེ་དབྱུང་དགོས་རེད་ཟེར་ཡོང་དུས་ཚིག་རྐང་གཉིས་པའི་ནང་ལ། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ནས་གསུངས་རེད། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་ཡོང་དུས། རང་གི་ངོས་ནས་ཨ་ནི་དངོས་གནས་དྲང་གནས་འཁོར་བ་ལས་ཐར་འདོད་ཡོད་ན། འཁོར་བ་ལས་ཐར་ཡག་ལ་གང་ལྟར་སྐྱབས་བྱེད་མཁན་འདྲ་པོ་དེ་ལ་དཀོན་མཆོག་གསུམ་ཡོད་རེད། དེ་འདྲ་ཡིན་ཙང་དཀོན་མཆོག་གསུམ་ལ་ཡ་སྐྱབས་སུ་འགྲོ་བའི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་དང་པོ། ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་ཐོག་ནས་ཨ་ནི་གཙོ་བོ་དེ་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་ཆོས་དཀོན་མཆོག་གི་ལ་ལུང་གི་ཆོས་དང་རྟོགས་པའི་ཆོས་གཉིས་ནང་ནས་ལུང་གི་ཆོས་དེ་ལ་ཐོས་བསམ་བྱས། རྟོགས་པའི་ཆོས་ཨ་ནི་འགོག་བདེན་འདི་རྒྱུད་ལ་སྐྱེ་དགོས་པ་ཡིན་ཙང་དེ་ཐོབ་བྱེད་ཀྱི་ཐབས་ལམ་བདེན་ལ་ཉམས་ལེན་བྱས། ལམ་བདེན་དེ་ང་ཚོ་ད་ལྟ་སོ་སོ་སྐྱེ་བོ་ལམ་མ་ཞུགས་ཀྱི་ལམ་སང་ཉམས་ལེན་བྱེད་ཐུབ་ཀྱི་མེད་ཙང་། ལམ་བདེན་ཉམས་ལེན་འདི་ལམ་བདེན་རང་རྒྱུད་ལ་དངོས་སུ་སྐྱེས་ནས་སྒོམ་ཐུབ་ཀྱི་མ་རེད་དེ། ལམ་བདེན་དང་རྗེས་སུ་མཐུན་པ་ཅིག་ཨ་ནི་སྒོམ་ཉམས་ལེན་བྱེད་ཡ་ཐོག་ལ་ཨ་ནི་བསླབ་པ་གསུམ་ཨ་ནི་ཉམས་ལེན་བྱེད། དེ་ཡིན་ཙང་བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ་ཟེར་དུས་སངས་རྒྱས་ཀྱི་བསྟན་པ་ལུང་གི་བསྟན་པ་ལ་ཐོས་བསམ་གྱིས་འཇུག་པ་དང་། རྟོགས་པའི་བསྟན་པ་ལམ་བསླབ་པ་གསུམ་ལ་སྒོམ་ཉམས་ལེན་གྱིས་འཇུག་པར་བྱ་གསུངས་རེད། ད་ཡག་པོ་འདུག་སངས་རྒྱས་བསྟན་ལ་འཇུག་པར་བྱ་བྱས། འོ་ན་དེ་འདྲ་བོའི་གི་སངས་རྒྱས་ཀྱི་བསྟན་པ་ལ་འཇུག་པ་ཡིན་ན་ག་རེ་ཡོང་གི་རེད་ལབ་ན། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན་བཞིན་ཟེར་དཔེ་བཀོད་ནས་འཆི་བདག་མདས་ནི་གཞོམ་པར་བྱ་ཟེར་དོན་རེད། ད་དོན་འདི་ལབ་ན། འཆི་བདག་མདས་ཟེར་དུས་དངོས་སུ་བདུད་བཞི་གི་ནང་ནས་འཆི་བདག་གི་བདུད་དེ་དངོས་སུ་སྨོས་རེད། སྡེ་ཚན་དེ་གི་ནང་ལ་ཨ་ནི་ཉོན་མོངས་པའི་བདུད། ཨ་ནི་ཕུང་པོའི་བདུད། དེ་ནས་ལྷའི་བུའི་བདུད་ཡོད་རེད། དོན་དག་མདོར་བསྡུས་ན་བདུད་བཞི་བཅོམ་གསུངས་ད། འཆི་བདག་མདས་ནི་གཞོམ་པར་བྱ། གཞོམ་པར་བྱ་ཟེར་དུས་བདུད་བཞི་བཅོམ་ཤོག་བདུད་བཞི་སྤང་གསུངས་ད། བདུད་ཟེར་དུས་ག་རེ་ཟེར་བ་རེད། མགོ་ལ་རྭ་ཅོ་ཡོད་པ། མིག་འཛེར་བསྡད་མཁན། ཅིག་ཁ་ནས་དཔེ་ཅིག་ག་སོ་མཆེ་བ་གཙིགས་བསྡད་མཁན་དེ་ལ་ཟེར་གོ་མ། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་བགེགས་དེ་ལ་བདུད། དེ་ལ་བཞི་ཡོད་རེད། དེ་འདྲ་བའི་བདུད་བཞི་དེ་བཅོམ་གསུངས་ད། བདུད་རྩིའི་གོ་འཕང་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་བགེགས་བདུད་བཞི་ཡོད་རེད། དེ་བཅོམ་གསུངས་ད། རེད་བ། ཨ་ལས་ངེས་ལ། ལྷའི་བུའི་བདུད། ད་ཨ་ལས་འདུག་བྱས། ད་བདུད་བཞི་གི་ནང་ནས་བདུད་སྡུག་ཤོས་དེ་ཉོན་མོངས་པའི་བདུད་བྱས། ཉོན་མོངས་པའི་བདུད་ཀྱི་དབང་གིས་ཟག་བཅས་ཉེར་ལེན་གྱི་ཕུང་པོ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ལེན་པ་ཡིན་ཙང་ཕུང་པོའི་བདུད་བྱས། བདུད་གཉིས། ཉོན་མོངས་པའི་བདུད། ཕུང་པོའི་བདུད། ད་ཉོན་མོངས་པའི་བདུད་དང་ཕུང་པོའི་བདུད་དེ། ད་ཕུང་པོ་དེ་བླངས་ཚར་བའི་གཞུག་གུ་དེ་ལ་ཨ་ནི་ཐ་མ་དེ་ཤི་དགོས་རེད་བ། དེ་འདྲ་ཡིན་ཙང་འཆི་བདག་གི་བདུད་བྱས། ད་དེ་འདྲའི་གི་བདུད་གསུམ་འདུག་བ། ཉོན་མོངས་པའི་བདུད། ཕུང་པོའི་བདུད། འཆི་བདག་གི་བདུད། དེ་འདྲའི་གི་བདུད་གསུམ་ལ་བར་དུ་གཅོད་བྱེད་ཀྱི་ཨ་ནི་ཀ་རམ་དེབ་ལ་སོགས་པ་ཨ་ནི་དེ་ཚོ་ལ་ལྷའི་བུའི་བདུད། འོ་ད་འདུག་བྱས་ནས་བདུད་བཞི། དེ་འདྲའི་གི་བདུད་བཞི་དེ་ཐར་པ་ཐོབ་པ་ལ་གེགས་བྱེད་ཀྱི་ཡིན་ཙང་སྤང་། བདུད། འོ་དེ་རེད། འཆི་བདག་བདུད་ནི་ག་ས། བརྩམ་པར་བྱ་ཞིང་དབྱུང་བར་བྱ། སངས་རྒྱས་བསྟན་ལ་འཇུག་པར་བྱ། འདམ་བུའི་ཁྱིམ་ལ་གླང་ཆེན། འཆི་བདག་མདས་ནི་གཞོམ་པར་བྱ་ཟེར་གྱི་དོན་དག་འདི་བཞག་ནས་དེ་ཡི་དཔེ་དེ་ལ་འདམ་བུའི་ཁྱིམ་ལ་གླང་ཆེན་བཞིན་གསུངས་ད། འདམ་བག་གིས་བཟོས་བཞག་པའི་ཁང་པ་ཡིན་ན། ཨ་ནི་གཅིག་གི་ག་སོར་རྡོ་དང་འདི་འདྲའི་ལྕགས་ཀྱིས་བཟོས་བཞག་རྒྱུ་འདི་འདྲ་མེད་ཙང་། གླང་ཆེན་འདི་ཚོ་གི་རྐང་པ་ཆེན་པོ་འདི་ཚོ་རེ་རེ་བསྣུན་ཡོང་དུས་ཙམ་པ་ཁོ་འདམ་བག་གིས་བཟོ་རྒྱུ་ཡིན་ཙང་ཞིག་བདེ་པོ་ཡོད་རེད་བ། དེ་ནང་བཞིན་བྱས་ནས་འོ་བདུད་བཞི་དེ་ཨ་ནི་ཕར་མེད་པ་བཟོས་གསུངས་རེད་ད། འོ་འཆི་བདག་མདས་ནི་གཞོམ་པར་བྱ། དེ་དང་མཉམ་དུ། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ་སྤྱོད་གྱུར་པ། ཟེར་ནས་གསུངས་ནས། འོ་ན་དེ་འདྲའི་གི་བདུད་བཞི་བཅོམ་པའི་སྒོ་ནས་ཐར་པ་ཐོབ་དགོས་ཀྱི་ཡོད་ན། སངས་རྒྱས་ཀྱི་བསྟན་པ་ལ་འཇུག་བདུད་བཞི་བཅོམ་ནས་ཐར་པ་ཐོབ་དགོས་ན། སངས་རྒྱས་ཀྱི་བསྟན་པ་ལ་འཇུག་པ་དེའི་ཚེ་ག་འདྲ་བྱེད་དགོས་རེད་ཟེར་དུས་ཙམ་པ། འཆི་བདག་མདས་ནི་གཞོམ་པར་བྱ། གང་ཞིག་རབ་ཏུ་བག་ཡོད་པ། སྐྱེས་བུ་གང་ཞིག་གིས། བག་ཡོད་ཀྱི་དྲན་ཤེས་བག་ཡོད་བསྟེན་པའི་སྒོ་ནས་གསུངས་རེད། གང་ཞིག་རབ་ཏུ་བག་ཡོད་པར། ཆོས་འདུལ་འདི་ལ། ཆོས་འདུལ་བ་ཟེར་ཡ་དེ་སེམས་འདུལ་བྱེད་ཀྱི་ཆོས། སེམས་འདུལ་བྱེད་ཀྱི་ཆོས། སངས་རྒྱས་ཀྱི་ཆོས་འདི་ལ་ཟེར། ཆོས་འདུལ་འདི་ལ། སྤྱོད་གྱུར་པ་ཟེར་ཡ་དེ་ཐོས་བསམ་སྒོམ་ཉམས་ལེན་གྱི་ཐོག་ནས་ལོངས་སུ་སྤྱོད་པར་འགྱུར་བ་ཟེར། སྤྱོད་གྱུར་པ། དེ་འདྲའི་ཅིག་དགོས་རེད་གསུངས་རེད། དྲན་ཤེས་མེད་བསྡད་མཁན། བག་ཡོད་མེད་བསྡད་མཁན། དཔེ་ལྟོས་སྐོར་གང་བྱུང་མང་བྱུང་བྱས་ནས་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་ད་ལྟ་བདུད་བཞི་ག་ས། ལམ་བསླབ་པ་གསུམ་ཉམས་ལེན་བྱས་ནས་བདུད་བཞི་སྤང་ཐུབ་ཀྱི་མ་རེད། སྐྱེས་བུ་གང་ཞིག་གིས་དྲན་ཤེས་བག་ཡོད་དང་ལྡན་པའི་ཐོག་ནས་ཨ་ནི་དངོས་གནས་སེམས་འདུལ་བའི་ཉམས་ལེན། སེམས་འདུལ་བའི་ཆོས་ལ་ཉམས་ལེན་བྱས་པ་ཡིན་ན་ཏན་ཏན་ཡོང་གི་རེད་གསུངས་རེད། འདི་རེད། ཆེད་དུ་བྱུང་། གང་ཞིག་རབ་ཏུ་བག་ཡོད་པ། ཆོས་འདུལ་འདི་ལ་སྤྱོད་གྱུར་པ། འཁོར་བའི་སྐྱེ་བ་རབ་སྤངས་ནས། དེ་འདྲ་དེ་གིས་དེ་ནི་འཁོར་བའི་སྐྱེ་བ་དེ་ཕར་སྤངས་ནས། འཁོར་བའི་སྐྱེ་བ་རབ་སྤངས་ནས། སྡུག་བསྔལ་ཐ་མ་བྱེད་པར་འགྱུར། ད་སྡུག་བསྔལ་མྱོང་ཡ་དེ་ད་ད་ ནས་བཟུང་སྟེ་ད་སྡུག་བསྔལ་མྱོང་ཡ་མཐའ་མ་རེད། ད་མྱོང་དགོས་མ་རེད་ཟེར་དེ་འདྲའི་ཅིག་གི་སྡུག་བསྔལ་སྤངས་པའི་ཐར་པ་ཅིག་ཐོབ་ཀྱི་རེད་གསུངས་རེད། ཡག་པོ་འདུག་བ། ད་དེ་འདྲའི་བཅོམ་ལྡན་འདས་ཀྱིས་གསལ་པོ་ཅིག་གསུངས་འདུག་བ། འོ་ད་འདི་བློ་འཛིན་གནང་ཚིག་འདི་དེ་ནི་བསམ་བློ་བཏང་ཡིན་ན། འོ་ད་སྙིང་པོ་འདྲ་པོ་འདི་འདི་རེད་འདུག་བ། འོ་ད་དེ་རེད་ཤག་ཆོས་འདི་དེ་གང་ཞིག་རབ་ཏུ་བག་ཡོད་པ། ཆོས་འདི་དེ་ཁོའི་སྐྱེ་བ་རུ་སྡུག་བསྔལ་ཐ་མ་བྱེད་པར་འགྱུར། འོ་ད་འདི་གི་དོན་ཚན་ལྔ་པ། ཚུལ་ཇི་ལྟར་དུ་ཐར་པ་ཟེར་དེ་རེད། ད་འདི་ཡན་ཆད་ཀྱིས་ངས་ག་རེ་ཟེར་དེ་དབང་པོ་རྟུལ་པོ་རྣོན་པོ་སྤྱི་ཡོངས་ལ་ཨ་ནི་འགོག་བདེན་འགྲེལ་བཤད་དེ་དོན་ཚན་ལྔ་ཡི་ཐོག་ནས་གང་ཐར་དགོས་པ། གང་དུ་ཐར་པ། ཐར་པ་ཡོད་པའི་ཚུལ། གང་གིས་ཐར་པ། ཚུལ་ཇི་ལྟར་ཐར་པ་ཟེར་ལྔ་ཡི་སྒོ་ནས་རོབ་ཙམ་ཞུས། ད་དེ་ནས་རིགས་པ་སྨྲ་བ་གཅིག་ལ་ད་དངོས་གནས་དྲང་གནས་ཐར་པ་ཟེར་མཁན་འདི་ཏན་ཏན་ཡོད་རེད་པས་ཟེར་ནས། ད་དེ་འདྲའི་གི་དཔྱད་པ་བྱེད་མཁན་རྣམ་དཔྱོད་ཅན་གཅིག་ལ་ད་ག་རེ་ཞུ་དགོས་ཀྱི་རེད་ཟེར་ན། ཐར་པ་ཡོད་ཚུལ་རིགས་ཀྱི་འགྲེལ་བཤད་དེ་ཞུ་དགོས་རེད། དེ་འགྲེལ་བཤད་དེ་རྨོངས་དད་ཀྱི་ཐོག་ནས་ཞུ་ཡ་ཡོད་མ་རེད། རྒྱུ་མཚན་གནས་ལུགས་འགྲེལ་བཤད་རྒྱབ་པའི་ཐོག་ནས་ཞུ་དགོས་རེད། མ་གཞི་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་འགྲོ་སྟངས་ངོ་མ་དེ་ཨ་ནི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འགྲོ་སྟངས་རེད། བཅོམ་ལྡན་འདས་རང་ཉིད་ཀྱི་མདོ་ལས། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་བའི་གུས་ཕྱིར་མིན། གསུང་ཡ་འདྲ་བོ། དེ་ནས་རྟོན་བཞིའི་རྣམ་གཞག་བསྟན་པའི་མདོ་ཡི་ནང་ལ། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཆོས་དེ་ཡང་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་ཨ་ནི་གཅིག་གི་རྣམ་ག་ས་དོན་དེ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་དེ་ཡང་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ནས་རྟོན་བཞིའི་རྣམ་གཞག་དེ་གསུངས་འདུག་བ། ཨ་ནི་ག་རེ་ཟ། ཀུན་མཁྱེན་འཇམ་དབྱངས་བཞད་པའི་གི་གྲུབ་མཐའ་རྩ་བ་ནང་ལ། དྲང་ངེས་རྟོན་རིགས་དགོངས་ལྡེམ་གཞི་ཤེས་འབྱེད་ཟེར་ནས་གསུངས་འདུག་བ། ཨོ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ཕ། རྣམ་དཔྱོད་ཅན་ཞིག་གི་ངོས་ནས་སྐད་ཆ་བཤད་ན། ཨོ་ད། འཁོར་བ་ཟེར་མཁན་དེ་མིག་གིས་མཐོང་གི་ཡོད་པ་ཡིན་ཙང་འཁོར་བ་ཡོད་པ་དེ་རིགས་པས་སྒྲུབ་དགོས་མ་རེད། འཁོར་བ་ལ་སྐྱེས་ནས་རྦད་སྡུག་བསྔལ་མྱོང་བསྡད་ཡོད་རེད། འུ་ཐུག་བསྡད་ཡོད་རེད། ད་མི་ལ་མ་སོང་ན། ད་ག་རེ་ཟེར་ན་དེ་འདྲའི་གི་འུ་ཐུག་བསྡད་སའི་གི་འཁོར་བ་འདི་གི་སྡུག་བསྔལ་སྤངས་པའི་ཨ་ནི་ཅིག་གི་སྡུག་བསྔལ་སྤངས་པའི་ཐར་པའི་ཡོན་ཏན་ཐར་པ་ཟེར་མཁན་ཅིག་ཡོད་རེད། བཅོམ་ལྡན་འདས་ཀྱིས་གསུང་གི་འདུག་དེ་དངོས་གནས་ཡོད་རེད་པས་ཟེར་ད་དེ་རྩད་གཅོད་བྱེད་དགོས་རེད། གལ་ཏེ་འདི་འདྲ་ཅིག་ཡོད་པ་ཡིན་ན་ད་དེ་ལ་ཡང་ང་ཚོ་འགྲོ་ཡག་གི་རྩིས་རྒྱག་དགོས་རེད། ང་ཚོ་སྡུག་བསྔལ་འདོད་ཀྱི་མེད་པ། རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་དུས། ཅིག་གིས་ད་དེ་དགོངས་པ་བཞེས་དགོས་རེད། ད་དེ་དགོངས་པ་བཞེས་པའི་ཁ་ཐུག་དེ་ལ་ད་ཐར་པ་ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་ཀྱི་པའི་ག་རེ་ཟེར་དགོས་རེད། རིགས་པའི་རྗེས་འབྲང་གི་རྣམ་དཔྱོད་ཅན་གྱི་འགྲོ་སྟངས་ནང་བཞིན་བྱས་པ་ཡིན་པ་ཡིན་ན་ད་ག་རེ་བྱེད་དགོས་རེད། ཐར་པ་དངོས་གནས་ཡོད་རེད་ཡོད་མ་རེད་ཟེར་ནས་ད་དོགས་པ་བསླང་དགོས་རེད། རེད་སོང་ཨ། ཡ་དོགས་པ་ཡར་བསླང་། ཅིག་འཁོར་བའི་སྡུག་བསྔལ་སྤངས་པའི་ཐར་པ་ཟེར་མཁན་ཅིག་ཏན་ཏན་ཡོད་རེད་པས་ཟེར། དོགས་པ་ཡར་བསླང་། དོགས་པ་ཡོད་ན་དྲི་བ་སླེབས་ཀྱི་རེད་བ། དེ་ནི་དྲི་བ། ད་དྲི་བ་དེ་ཡོད་པ་ཡིན་ན་ཨ་ནི། ཨ་ལས་སྔོན་ལ་ཡ་དོགས་པའམ་ཐེ་ཚོམ། ཐེ་ཚོམ་གྱིས་ཀུན་ནས་བསླངས་ཏེ་ཨ་ནི་ཅིག་གི་དྲི་བ། དྲི་བ་ལ་བརྟེན་ནས་ཨ་ནི་ལན་སླེབས་ཀྱི་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་ཙམ་པ་དངོས་གནས་དྲང་གནས་ཀྱི་ད་འགྲོ་སྟངས་ག་ཚོད་གནད་འགག་དེ་དེར་ཐུག་བསྡད་ཡོད་རེད། ད་འདི་ལ་ཡ། ཐར་པ་ཡོད་རེད་པས་ཞེས་པའི་དྲི་བ་དེ་ལ། ལན་ངོ་མ་དེ་ག་རེ་རྒྱག་དགོས་རེད་ལབ་ན། ཐར་པ་ཡོད་རེད་ད། གང་ཡིན་ཟེར་ན། ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཉོན་མོངས་ཟེར་མཁན་དེ་སྤང་ཡ་ཡོད་རེད་འདི་ཤེས་དགོས་ད། ཉོན་མོངས་སྤང་ཡ་ཡོད་པ་ཤེས་ན་ཉོན་མོངས་སྤངས་པའི་ཡོན་ཏན་ཐར་པ་ཡོད་པ་ཤེས་ཀྱི་རེད་ད། ཉོན་མོངས་སྤང་ཡ་ཡོད་པ་དེ་མ་ཤེས་ན་ཉོན་མོངས་སྤངས་པའི་ཨ་ནི་ཐར་པ་ཡོད་པ་ཤེས་ཀྱི་མ་རེད། དེ་འདྲ་ཡིན་ཙང་ཐར་པ་ཡོད་པ་ཤེས་པ་ལ་ཉོན་མོངས་སྤང་རྒྱུ་ཡོད་པ་ཤེས་དགོས། ཉོན་མོངས་སྤང་རྒྱུ་ཡོད་པ་ཤེས་པ་དེ་ལ་ཨ་ནི་ག་འདྲ་ཤེས་དགོས་རེད་ཟེར་དུས། འོ་ད། ངའི་ངོས་ནས་ད་རིང་རྣམ་པ་ཚོ་ལ་རྒྱུ་མཚན་གསུམ་གྱི་ཐོག་ནས་འགྲེལ་བཤད་རྒྱག་དགོས་ད། ཉོན་མོངས་སྤང་ཡག་ཡོད་པའི་རྒྱུ་མཚན་ཨ་ནི་གསུམ་ཐམ་པ་འགྲེལ་བཤད་རྒྱག་རྒྱུ་བྱས། ད་རྒྱུ་མཚན་གསུམ་གྱི་ནང་ནས་རྒྱུ་མཚན་དང་པོ་དེ་ངས་དུས་རྒྱུན་ཡང་ཡང་ཞུས་བསྡད་ཡ་དེ། འོ་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་གི་ཨ་ནི་གྲུབ་མཐའ་ཆེན་མོའི་རྩ་བ་ནང་ལ་ཡ། ཕྱི་མས་མི་རྟག་ཐབས་ཡོད་དེ་ཤེས་ཡོད། དོན་དང་དོན་ངེས་སྲིད་ཕྱིར་ཐེག་ཆེན་ཡང་བསྟན་ཟེར། འོ་ད་དེ་རེད། ད་ ད་འདི་གིས་ག་རེ་ཟེར་གྱི་ཡོད་རེད་ལབ་ན། ཉོན་མོངས་སྤང་ཡག་ཡོད་རེད་ཟེར་གྱི་རྒྱུ་མཚན་དེ་ལ་དང་པོ་དེ། ཉོན་མོངས་ཟེར་མཁན་དེ་དང་ཉོན་མོངས་གང་དུ་ཡོད་སའི་གི་སེམས་དེ་མི་རྟག་པ་རེད། ད་འདི་ཤེས་དགོས་ད། རེད་བ། ཉོན་མོངས་ཡོད་སའི་གི་རང་གི་སེམས་དེ་མི་རྟག་པ་རེད། ད་མི་རྟག་པ་ཡིན་ཙང་འགྱུར་བ་འགྲོ་ཡ་ཡོད་རེད་བྱས་ནས་གཅིག་བྱས། ད་འགྱུར་བ་དེ་ལ་བཟང་པོའི་འགྱུར་བ་ཡང་ཡོད་རེད། ངན་པའི་འགྱུར་བ་ཡང་ཡོད་རེད། གང་ལྟར་འགྱུར་བ་བཏང་ཡ་ཡོད་རེད། རྒྱུ་དང་རྐྱེན་གྱིས་འགྱུར་བ་འགྲོ་ཡ་ཡོད་རེད། དེ་གཅིག་བྱས། ད་དེ་ནས། སེམས་དེ་ལ་འགྱུར་བ་འགྲོ་ཡ་ཡོད་པ་མ་ཟད་སེམས་ཀྱི་སྟེང་གི་ཉོན་མོངས་དེ་ལ་ཡང་འགྱུར་བ་འགྲོ་ཡ་ཡོད་རེད། གནད་འགག་འདུག་བ། ད་ཉོན་མོངས་ལ་ཡང་འགྱུར་བ་འགྲོ་ཡ་ཡོད་རེད་ཟེར་དུས། ད་ཉོན་མོངས་སྔར་སྐྱེས་ཟིན་པ་དེ་ཆུང་དུ་བཏང་ཡ་དང་། ཆུང་དུ་འགྲོ་ཟིན་པ་དེ་རིམ་པས་རིམ་པས་ས་བོན་དང་བཅས་པ་ཨ་ནི་མེད་པ་བཟོ་ཡ། རྒྱུ་རྐྱེན་མེད་པ་བཟོ་ཡ་གི་ཐབས་རྒྱུ་རྐྱེན་ལ་བརྟེན་ནས་འགྱུར་བ་བཏང་ཡ་དེ་ཡོང་བ་རེད། འོ་ད་དེ་ཨ་ལས་སྔོན་ལ་དེ་འདྲ་གཅིག་བྱས། ད་འོ་ན། ང་རང་ཚོ་དངོས་གནས་དྲང་གནས་གཅིག་གི་བསམ་བློ་ཞིབ་ཕྲ་བཏང་ཡིན་ན། ཉོན་མོངས་ཆུང་དུ་འགྲོ་ཡ་ཡོད་རེད་ཟེར་ཡ་འདི་ལ་ཕལ་ཆེར་རིགས་པས་སྒྲུབ་དགོས་མ་རེད། ཏོག་ཙམ་ཏོག་ཙམ་ཆོས་ཉམས་ལེན་བྱེད་མཁན་ཡིན་པ་ཡིན་ན། འདོད་ཆགས་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ཆོས་ཀྱི་ནང་ལ་འདོད་ཆགས་ཀྱི་ཉེས་དམིགས་བསམ་བློ་བཏང་ནས་ཏོག་ཙམ་ཆུང་དུ་འགྲོ་བ་དང་མྱོང་བས་གྲུབ་པ་རེད། ཉམས་མྱོང་གི་ཚད་མས་མངོན་སུམ་ཚད་མས་གྲུབ་པ་རེད། ཞེ་སྡང་ཡང་དེ་ནང་བཞིན་གཏི་མུག་ཡང་དེ་ནང་བཞིན་རེད། དཔེར་ན་གཏི་མུག་ལ་ཡོད་པའི་དཔེ་མཚོན་ལས་སླ་པོ་བཞག་ན། དང་པོ་སློབ་གྲྭ་ལ་མ་འགྲོ་གོང་ལ་སྤུ་གུ་དཔེ་རྨོངས་པ་གང་ཡང་མ་ཤེས་མཁན་ཅིག་རིག་པ་སྐྱོ་པོ་ཅིག་སློབ་གྲྭ་ལ་འགྲོ་ནས་མཁས་པའི་དབང་པོ་ཆགས་ཟེར་གྱི་འདུག་བ། དེ་གཏི་མུག་ཆུང་དུ་བཏང་ནས་ཤེས་རབ་གོང་འཕེལ་འགྲོ་བའི་རྟགས་མ་རེད་པས། ད་དེ་མངོན་སུམ་ཚད་མས་གྲུབ་ཀྱི་འདུག་བ། དེ་ནང་བཞིན་མི་དཔེ་འདོད་ཆགས་ཚ་པོ་འདི་འདྲས་ཅིག་ཨ་ནི་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ནས་གྲྭ་པ་བྱས་ནས་ད་དཔེ་འདོད་ཆགས་ཆུང་རུ་ཞེ་པོ་འགྲོ་ཤག་ཟེར་ཡ་འདུག་བ། དེ་ནང་བཞིན་གྱི་མི་ཞེ་སྡང་ཚ་པོ་ཞེ་པོ་འདི་འདྲས་ཅིག་ཨ་ནི་རྦད་དེ་ཁོ་རང་ཁོང་ཁྲོའི་ཉེས་དམིགས་དང་བཟོད་པའི་ཕན་ཡོན་དང་ཨ་ནི་སེམས་པ་བཟང་པོ་བྱམས་སྙིང་རྗེ་ལ་གོམས་ནས་ཨོ་ཁོང་ཁྲོ་ཆུང་རུ་ཞེ་པོ་འགྲོ་འདུག་ད་ཟེར་འདི་འདྲ་འདུག་བ། ད་དེ་མངོན་སུམ་ཚད་མས་གྲུབ་པ་རེད་བ། བྱས་ཙང་འདི་འདྲ་ཡིན་ཙང་། སྤྱིར་སེམས་འགྱུར་བ་འགྲོ་གི་ཡོད་པ་དང་། ཉོན་མོངས་དུག་གསུམ་ཉོན་མོངས་འགྱུར་བ་འགྲོ་གི་ཡོད་པ་མི་རྟག་པ་དེ་གསལ་པོ་འདུག་བ་ད། ད་ག་རེ་གལ་ཆེན་པོ་རེད། དེ་ཡི་ཉོན་མོངས་དེ་རྩ་བ་ནས་མེད་པ་བཟོ་ཡ་ཡོད་རེད་ཡོད་མ་རེད། ད་འདི་ལ་བྱས་ཙང་ཀ་ཐབས་ཡོད་ཟེར་ད། ཉོན་མོངས་མེད་པ་བཟོ་ཡ་རྩ་བ་ནས་མེད་པ་བཟོ་ཡ་གི་ཐབས་ཤེས་ཡོད་རེད། ཐབས་དེ་ཤེས་མཁན་གྱི་གང་ཟག་ཡང་ཡོད་རེད། དེ་འདྲའི་ཤེས་མཁན་གྱི་གང་ཟག་གིས་ཐབས་དེ་སྟོན་པ་ཡང་ཡོད་རེད། དེ་ནས་ཐབས་དེ་ལ་ཡང་སོ་སོའི་ངོས་ནས་དོན་གཉེར་སྐྱེ་ཡ་ཡང་ཡོད་རེད། རྒྱུ་མཚན་དེ་ལྔ་ལ་བརྟེན་ནས་ཨ་ནི་ཉོན་མོངས་སྤང་རྒྱུ་ཡོད་པ་དང་ཉོན་མོངས་ཀྱི་ས་བོན་སྤང་རྒྱུ་ཡོད་པ་དེ་མོ་གི་ཤེས་སྒྲིབ་སྤང་རྒྱུ་ཡོད་པ་དེ་ལ་བརྟེན་ནས་མཐར་ཐུག་ཨ་ནི་པའི་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡོད་པ། འོ་དེ་འདྲའི་གི་གནད་འགག་སྡོམ་ཆེན་པོ་ཅིག་དེ་བྱས། ད་རྒྱུ་མཚན་གཉིས་པ་འདི་ད་དུང་འདི་སྒང་ལ་གསལ་རུ་བཏང་ཡ་དེ་རྣམ་འགྲེལ་ལས། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། ཞེས་གསུངས་ཡ་དེ་རེད་ད། ད་འདི་ཧ་ཅང་གི་གནད་འགག་འདུག་བ། སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཡོང་དུས་ཙམ་པ་ག་རེ་ཟེར་དགོས་རེད་ལབ་ན། རེད། ང་རང་ཚོ་ལ་ཉོན་མོངས་ཡོད་རེད། ཉོན་མོངས་ཡོད་རེད་དེ་ཉོན་མོངས་དེ་སྤང་ཡ་ཡོད་རེད་ད། ཉོན་མོངས་དེ་སྤང་ཡ་ཡོད་པའི་རྒྱུ་མཚན་ག་རེ་རེད་ལབ་ན། ཉོན་མོངས་ཟེར་མཁན་དེ་བསམ་བློ་གཅིག་ད་རེད་དེ་ཡིན་ན་ཡང་། ཉོན་མོངས་ཟེར་མཁན་དེ་སེམས་ཀྱི་རང་བཞིན་ལ་ཡོད་མ་རེད། སེམས་ཀྱི་རང་བཞིན་ཁོ་རང་རྣམ་པར་དག་པ་རེད། སེམས་ཀྱི་རང་བཞིན་ཁོ་རང་འོད་གསལ་བ་རེད། ད་རང་བཞིན་འོད་གསལ་བ་རེད་ཟེར་ཡ་དེ། ཀུན་རྫོབ་དང་དོན་དམ་པའི་རང་བཞིན་གཉིས་བཤད། སེམས་ཀྱི་རང་བཞིན་ཨ་ནི་སྟོང་པ་ཉིད་ཀྱི་སྐད་ཆ་བཤད་ན། སེམས་ཁོ་རང་གི་རང་བཞིན་མཐར་ཐུག་སེམས་དེ་ཁོ་རང་རྟེན་ཅིང་འབྲེལ་བར་འབྱུང་བ་ཡིན་དུས། གཞན་ལ་བརྟེན་ནས་འབྱུང་བའི་རྟེན་འབྱུང་ཡིན་ཙང་། ཁོ་གི་གནས་ལུགས་མཐར་ཐུག་ལ་བལྟས་ན། ཨ་ནི་གཞན་ལ་ལྟོས་པ་མེད་པའི་རང་དབང་གིས་ཨ་ནི་གྲུབ་བཞག་པ་ཅིག་མེ་ཡིན་པ་རེད། དེ་འདྲ་ཡིན་ཙང་སེམས་ཁོ་རང་རང་བཞིན་གྱིས་སྟོང་པའི་ཨ་ནི་སྟོང་པ་ཅིག་ལ་སླེབས་འགྲོ་གི་ཡོད་རེད། དེ་འདྲའི་གི་སེམས་རང་བཞིན་གྱིས་ཨ་ནི་སྟོང་པའི་སྟོང་ཉིད་ཀྱི་ངོས་ནས་སྐད་ཆ་བཤད་པ་ཡིན་ན། དེ་ལ་ཡ་ཨ་ནི་དྲི་མ་ཁྱོན་ནས་ཡོད་མ་རེད། དཔེར་ན། ནམ་མཁའ་སྔོ་སངས། ནམ་མཁའ་སྟོང་སང་གི་ངོས་ནས་སྐད་ཆ་བཤད་པ་ཡིན་ན་སྤྲིན་པ་ཡོད་མ་རེད། སྤྲིན་པ་དེ་ཚོ་བྲལ་ཏེ་རྒྱ་མཚོའི་གི་ཁ་ནས་ཨ་ནི་གཅིག་གི་རླངས་པ་ཆགས། དེ་ནས་ལྷགས་པའི་གི་དེར་ནས་ནམ་མཁའ་ལ་ཡ་ཚུར་སླེབས་པ་རེད། དེ་མ་གཏོགས་སྤྲིན་པ་ཁོ་རང་ནམ་མཁའི་རང་བཞིན་ལ་ཡོད་མ་རེད། དཔེར་ན་ཆ་བཞག་ན་མེ། ཆུ་གྲང་མོ་ཅིག་མེ་བཏང་ནས་ཚ་པོ་བཟོས་ན་ ཆུ་ཚ་པོ་དེ་ཆུ་དེ་གི་རང་བཞིན་ལ་ཡོད་མ་རེད། ཆུ་དེ་དང་པོ་རང་བཞིན་གྲང་མོ་རེད། གཞུག་གུ་མེ་བཏང་ནས་ཚ་པོ་ཆགས་པ་རེད། དེ་ནང་བཞིན་ནམ་མཁའ་ཁོ་རང་གི་རང་བཞིན་དེ་དཔེ་གསལ་ཞིང་དྭངས་པ་སྔོ་ཐིང་ཐིང་རེད། འདི་ཡིན་པ་འདི་གནམ་གྲུ་ནང་ལ་འཛུལ་ནས་ཡར་སྤྲིན་པ་བརྒལ་ནས་ད་དུང་ཡར་ཅིག་ཕྱིན་པ་ཡིན་ན། དཔེར་ན་ང་ལ་དྭགས་ལ་འགྲོ་དུས་ད་ལ་དྭགས་ས་མཐོ་པོ་ཡིན་ཙང་གནམ་གྲུ་དེ་ཡར་ཞེ་པོ་ཅིག་འགྲོ་ཡོང་དུས་སྤྲིན་པའི་སྒང་ལ་སླེབས་འགྲོ་གི་འདུག་བ། ད་སྤྲིན་པའི་སྒང་ལ་གནམ་གྲུ་སླེབས་ནས་སྒེའུ་ཁུང་ནས་བལྟས་ད་དཔེ་ནམ་མཁའ་སྔོ་ཐིང་ཐིང་རེད། སྤྲིན་པ་ཚང་མ་འོག་ལ་མཐོང་འདུག་དེ་ཡིན་ཙང་སྤྲིན་པ་དེ་ནམ་མཁའི་རང་བཞིན་ལ་ཡོད་མ་རེད། ནམ་མཁའ་ལ་ཡོད་རེད། ཡིན་ན་ཡང་ཡོད་སྟངས་འདི་གློ་བུར་གྱི་ཚུལ་དུ་ཡོད་རེད་མ་གཏོགས་ནམ་མཁའི་རང་བཞིན་ལ་ཡོད་མ་རེད། དེ་ནང་བཞིན་བྱས་ནས་སེམས་ཁོ་རང་གི་རང་བཞིན་ལ་འདོད་ཆགས་ཞེ་སྡང་གཏི་མུག་ཡོད་མ་རེད། སེམས་ཁོ་རང་གི་རང་བཞིན་ལ་འདོད་ཆགས་ཡོད་ན། ཆུ་ཚོད་24་སེམས་ཡོད་པ་ནང་བཞིན་བྱས་ནས་འདོད་ཆགས་ཡང་ཆུ་ཚོད་24་བསྡད་དགོས་རེད། བསྡད་ཐུབ་ཀྱི་མི་འདུག་ཨ། ཞེ་སྡང་སེམས་ཀྱི་རང་བཞིན་ལ་ཞེ་སྡང་ཡོད་ན་སེམས་ཆུ་ཚོད་24་གནས་པ་ནང་བཞིན་ཞེ་སྡང་དེ་ཡང་གནས་དགོས་རེད། གནས་ཀྱི་མི་འདུག་ཨ། ད་འདོད་ཆགས་དང་ཞེ་སྡང་དེ་ཚོ་ག་འདྲས་སེ་སླེབས་ཀྱི་འདུག་ཟེར་དུས། ཨ་ནི་སྤྱིར་ང་ཚོ་སེམས་ཡོད་པ་བྱས། དེའི་སྒང་ལ་ཨ་ནི་འདོད་ཆགས་སྐྱེ་ཡ་གི་རྐྱེན་འཕྲད་ཡོང་དུས་ཨ་ནི་གློ་བུར་དུ་སླེབས་ཀྱི་འདུག་བ། དཔེར་ན་ཆ་བཞག་ཡིན་ན། ངས་ལག་པ་གཉིས་བརྡབས་ཡོང་དུས་སྒྲ་ཅིག་སླེབས་སོང་བ། སྒྲ་དེ་ལག་པའི་རང་བཞིན་ལ་ཡོད་མ་རེད་བ། ལག་པ་གཉིས་བརྡབས་པའི་རྐྱེན་གྱིས་གློ་བུར་དུ་སྒྲ་ཐོན་པ་རེད་བ། དེ་ཡིན་དུས་སེམས་དང་ཡུལ་དམིགས་པ་གཉིས་འཕྲད་པའི་སྟོབས་ཀྱིས་ཨ་ནི་འདོད་ཆགས་ཀྱི་བློ་དང་ཞེ་སྡང་གི་བློ་དང་དེ་འདྲའི་རྐྱེན་གྱི་ཐོག་ནས་སླེབས་ཡོང་གི་ཡོད་རེད། དེ་མ་གཏོགས་འདོད་ཆགས་ཁོ་རང་ག་དུས་ཡིན་ན་ཡང་སེམས་ཁོ་རང་གི་རང་བཞིན་ལ་རྟག་པ་ཡོད་བསྡད་པའི་ཐོག་ནས་སྐྱེ་བསྡད་པ་ཅིག་མ་རེད། འོ་ད་གནད་འགག་ཆེན་པོ་གཅིག་དེ་འདི་རེད་ད། རིགས་པ་གཅིག་དེ་འདྲ་ཡིན་ཙང་འདོད་ཆགས་དང་ཞེ་སྡང་གིས་མཚོན་པའི་ཉོན་མོངས་ཀྱི་རིགས་ག་འདྲ་ཅིག་ཡིན་ན་ཡང་སེམས་ཁོ་རང་གི་རང་བཞིན་ལ་ཡོད་མ་རེད། ཉོན་མོངས་རིགས་དེ་སེམས་ཀྱི་རང་བཞིན་ལ་མེད་དང་། འོ་ན་ཉོན་མོངས་དེ་ཡོད་ན་ཡོད་རེད། ག་འདྲ་ཡོད་རེད་ཟེར་དུས་རྐྱེན་གྱི་དབང་གིས་གློ་བུར་གྱི་ཚུལ་དུ་ཡོད་རེད། ད་འདི་བར་དུ་གཅིག་བྱས། ད་དུང་གློ་བུར་ལབ་ཡ་ལ་གཉིས་ཡོད་རེད། རྐྱེན་གྱི་དབང་གིས་གློ་བུར་དུ་ཡོད་རེད་ཟེར་གཅིག་བྱས། ད་དུང་འདི་སྒང་ལ་དེ་འདྲའི་གི་ཉོན་མོངས་འདི་ཆགས་སྡང་གི་ཉོན་མོངས་འདི་ཚོ་གྲས་འདི་ལ་ཁ་གཏད་བཅག་མཁན་གྱི་གཉེན་པོ། ཨ་ནི་གཅིག་གི་ད་དཔེར་ན་ཆ་བཞག་པ་ཡིན་ན། ཨ་ལས་ངེད་ལ་ཉན་ཐོས་སྡེ་སྣོད་ཀྱི་གཞུང་སྤྱིའི་ཐོག་ནས་མི་རྟག་སོགས་16་རྟོགས་པའི་ཤེས་རབ་ཡོད་རེད་བ། ད་དེ་ནས་བདག་མེད་རགས་པ་རྟོགས་པའི་ཤེས་རབ་ཡོད་རེད་བ། དེ་ཚོ་གིས་གང་ལ་གང་འཚམ་ཉོན་མོངས་ལ་ཁ་གཏད་བཅག་གི་འདུག་བ། ཡིན་ན་ཡང་ད་ཁ་གཏད་བཅག་ཡ་ཡོད་ན་མེད་ན་དེ་བདག་མེད་ཕྲ་མོ། ཆོས་རྣམས་ཀྱི་རྟེན་འབྱུང་གི་དེ་ཁོ་ན་ཉིད། འོ་ད་སྟོང་ཉིད་ཨ་ནི་པའི་རྟོགས་པའི་ཤེས་རབ་འདི་འདྲའི་ཅིག་ཨ་ནི་རང་གི་རྒྱུད་ལ་ཡང་སྐྱེས་ན་ད་ཉོན་མོངས་རྩ་བ་ནས་མེད་པ་བཟོ་ཡ་ཅིག་གི་ད་ལག་ཆ་དེ་རག་གི་ཡོད་རེད་ད། འོ་དེ་འདྲའི་གི་ཐོག་ནས་གཉེན་པོ་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་ཉོན་མོངས་དེ་སྤང་ཡ་ཡོད་རེད། འོ་དེ་རེད། ད་དེ་སྤང་ཡ་ཡོད་རེད་ཟེར་དེ་ག་འདྲས་སེ་གོ་དགོས་རེད་ལབ་ན། སྤྱིར་བཏང་ང་ཚོའི་སེམས་ལ་ཉོན་མོངས་ཡོད་རེད་དེ་ཁོའི་ཁ་གཏད་ལ་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཅིག་ཨ་ལས་རྙེད་སྐྱེས་པ་ཤེས་རབ་སྐྱེས་པ་ཙམ་གྱིས་ཉོན་མོངས་མེད་པ་བཟོ་གི་མ་རེད་བ། ཡིན་ནའི་ད་ཤེས་རབ་དེ་ལ་ཡང་ང་ཚོ་དཔེར་ན་ཉོན་མོངས་ལ་ཆུ་ཚོད་1་གོམས། ཉི་མ་གཅིག་གོམས། བདུན་ཕྲག་གོམས། ཟླ་བ་གོམས། ལོ་གོམས། མི་ཚེ་སྐོར་ལ་གོམས་ཙང་སྐྱེ་བ་ནས་སྐྱེ་བ་ལ་ཡང་ཉོན་མོངས་སྐྱེ་བསྡད་ཡ་དེ་གོམས་པའི་དབང་གིས་རེད་བ། དེ་ནང་བཞིན་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་ཡང་ཆུ་ཚོད་1་2་བདུན་ཕྲག་ཟླ་བ། ཨ་ནི་གཅིག་གི་ལོ། མི་ཚེ་ཁོ་རང་སྐྱེ་བ་ནས་སྐྱེ་བ་ལ་གོམས་ཐུབ་པ་ཡིན་ན། ད་དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་དེ་དཔེ་མ་སྲིད་ཀྱི་ཤུགས་ཆེན་པོ་ནུས་པ་ཆེན་པོ་ཆགས་ཀྱི་ཡོད་རེད་བ། དེ་འདྲའི་གི་སྟོང་ཉིད་རྟོགས་པའི་ཤེས་རབ་ནུས་པ་ཆེན་པོ་འདི་གིས་དེ་ནས་ཁོ་ཉོན་མོངས་གཅིག་ལ་ཡང་ཁ་གཏད་བཅག་ཡོང་དུས་རང་བཞིན་གྱི་ཉོན་མོངས་ཀྱི་ནུས་པ་དེ་རྩ་བ་ད་གང་ལྟར་ནུས་པ་དེ་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཡིན་ཙང་གཉེན་པོ་སྟོང་པ་ཉིད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཉོན་མོངས་སྤང་ཡ་ཡོད་པའི་ཆ་ནས་ཡང་ཉོན་མོངས་དེ་གློ་བུར་བ། བྱས་ཙང་དྲི་མ་རྣམས་ནི་གློ་བུར་བ་ཟེར་ཡ་ལ་གོ་དོན་གཉིས། རྐྱེན་གྱི་དབང་གིས་གློ་བུར་དུ་ཡོང་བའི་ཆ་ནས་གློ་བུར་བ་ཟེར་ཡ་གཅིག་དང་། གཉེན་པོའི་སྟོབས་ཀྱིས་ཟད་རུང་ཡིན་པའི་ཆ་ནས་གློ་བུར་བ། འོ་ད་དེ་གཉིས་གོ་དགོས་རེད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར་དེ་གཅིག་བྱས། ཞིབ་པོ་ཅིག་འདུག་བ། ད་འདི་སྒང་ལ་རྒྱུ་མཚན་གསུམ་པ་དེ་ག་རེ་རེད་ལབ་ན། ད་ལྟ་ང་རང་ཚོ། ཉོན་མོངས་ཉོན་མོངས་ཟེར་ཡ་དེ་མེད་པ་བཟོ་ཡ་ཡོད་པའི་རྒྱུ་མཚན་གཅིག་དེ། ཉོན་མོངས་ཟེར་མཁན་འདི་ད་གིན་གོང་དུ་ཞུས་པའི་གི་ ཨ་ནི་གཅིག་གི་འགྲེལ་བཤད་འདི་གི་སྒང་ལ་སྣོན་པས་ཉོན་མོངས་ཟེར་མཁན་དེ་ལོག་ཤེས་རེད་ད། ཤེས་པ་ད་རེད། ཡིན་ན་ཡང་ཤེས་པ་སྡུག་ག་ལོག་ཤེས་ཟེར་མཁན་དེ་རེད། ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་རེད། ཉོན་མོངས་ཁོ་རང་ལོག་ཤེས་ཡིན་པ་མ་ཟད་ཉོན་མོངས་དེ་ལ་རྒྱབ་རྟེན་ཚད་མ་ཡོད་མ་རེད། ཉོན་མོངས་ཁོ་གིས་ཇི་ལྟར་འཛིན་པ་ལྟར་གྱི་དོན་དེ་ཡོད་རེད་ཟེར། ཡོད་པའི་གི་རྒྱུ་མཚན་གང་ཡིན་ཟེར་ན་ང་ལ་རྒྱབ་རྟེན་བློ་ཚད་མ་འདི་ཡོད་ཟེར་ཅིག་སྟོན་ཡག་དགོས་རེད་བ། དེ་ཡོད་མ་རེད། དེ་ཡིན་ཙང་ཉོན་མོངས་ལོག་ཤེས་ཡིན་པ། ཁྱོད་ལ་རྒྱབ་རྟེན་ཚད་མ་མེད་པ། དེའི་སྒང་ལ་ཚད་མ་མེད་པ་དེ་གཅིག་བྱས། དེ་ཚོའི་ངོ་ལ་ཨ་ནི་ཉོན་མོངས་ལ་ཁ་གཏད་བཅག་མཁན་གྱི་མི་རྟག་སོགས་16་རྟོགས་པའི་ཤེས་རབ། དེ་ནང་བཞིན་གྱི་བདག་མེད་རྟོགས་པའི་ཤེས་རབ། ལྷག་པར་དུ་སྟོང་ཉིད་རྟོགས་པའི་ཤེས་རབ་འདི་ཚོ་ཡིན་ན་བློ་ཁོ་རང་ཚད་མ་རེད་ད། རེད་སོང་བ། ད་ལྟ་ཚད་མ་བཟོས་ཡོང་དུས་རང་རྒྱུད་པ་མན་ཆད་ནང་བཞིན་རང་ཡུལ་གསར་དུ་རྟོགས་པའི་བློ་གོ་དགོས་མ་རེད། ཐལ་འགྱུར་བའི་ལུགས་ལ་རང་གི་འཇུག་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་ཚད་མའི་མཚན་ཉིད་ལ་ཡིན་ཙང་རང་གི་འཇུག་ཡུལ་གྱི་གཙོ་བོ་རྟོགས་པའི་བློ་ཡིན་ན་འགྲིག་གི་ཡོད་རེད། དེ་འདྲ་ཡིན་ཙང་སྟོང་ཉིད་རྟོགས་པའི་ཤེས་རབ་རྟོགས་ལ་ཚར་སོང་། སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཚད་ཚང་མ་ཚད་མ་རེད། བྱས་ཙང་སྟོང་ཉིད་རྟོགས་པའི་ཤེས་རབ་ཡིན་ཚད་ཚང་མ་ཚད་མ་ཡིན་ཙང་། ཁོ་བློ་དེ་དོན་མཐུན་ཡང་དག་པ་རེད་བ། ཁོ་བློ་དེ་དོན་མཐུན་ཡང་དག་པ་ཡིན་ཙང་ཁོས་ཇི་ལྟར་འཛིན་པ་ལྟར་གྱི་དོན་དེ་འདུག་ད་ཟེར་ནས་ཁུངས་སྐྱེལ་ར་སྤྲོད་བྱེད་ཡ་ཡོད་རེད་བ། རེད་བ། དེའི་སྒང་ལ་ཨ་ནི་སྟོང་ཉིད་རྟོགས་པའི་བློ་ཤེས་རབ་དེ་བློ་ཚད་མ་ཡིན་པ་མ་ཟད་ཁོ་ལ་ཡ་ཨ་ནི་རྒྱབ་རྟེན་གྱི་ཨ་ནི་ཚད་མ་ཡང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། ཕྱོགས་གཅིག་ནས་ཉོན་མོངས་ལོག་ཤེས་ཡིན་པ། རྒྱབ་རྟེན་ཚད་མ་མེད་པ། སྟོང་ཉིད་རྟོགས་པའི་བློ་དེ་ཚད་མ་ཡིན་པ་རྒྱབ་རྟེན་ཡོད་པ་གཉིས་འགྲིག་སོང་བ། དེའི་སྒང་ལ་ག་རེ། སྟོང་ཉིད་རྟོགས་པའི་ཤེས་རབ་དེ། བརྟེན་ས་དེ་སེམས་ལ་བརྟེན་བསྡད་ཡོད་རེད་བ། གཟུགས་ཅན་མ་རེད་བ། ཁོ་སེམས་ལ་བརྟེན་ཡོད་རེད། སེམས་ལ་བརྟེན་པའི་ཡོན་ཏན་ཞིག་ཡིན་ན་གོམས་པ་མཐའ་མེད་དུ་འཕེལ་རྒྱུ་ཡོད་རེད། གནད་འགག་གཅིག་འདི་རེད་ད། གཟུགས་ཅན་ལ་བརྟེན་པའི་ཡོན་ཏན་ཡིན་ན་གོམས་པ་མཐའ་མེད་དུ་འཕེལ་གྱི་མ་རེད། དཔེར་ན་ངའི་ལུས་ཀྱི་ཡོན་ཏན་འདྲ་པོ་ཆ་བཞག་རེད་བ། དཔེར་ན་ངའི་ལུས་ཀྱི་ཡོན་ཏན་ལབ་པ་ཡིན་ན། ལུས་ཀྱི་ཤུགས་འདྲ་པོ་ཅིག་ལ་ཆ་བཞག་ན། ད་གཅིག་བྱས་ན་དཔེར་ན་ངའི་ལུས་རྩལ་རྩེ་ཡ་དེ་ནམ་རྒྱུན་སྐར་མ་10་མ་གཏོགས་རྩེ་ཐུབ་ཀྱི་མེད་ན། གོམས་གཤིས་ཅག་ཅག་ཅག་བྱས་ན་ལུས་རྩལ་རྩེ་བའི་གི་ཡོན་ཏན་འམ་ནུས་པ་དེ་ཆུ་ཚོད་ཕྱེད་ཀ་གཅིག་འདི་འདྲའི་ཐུབ་ཀྱི་རེད་བ་ད། ད་ཡང་བསྐྱར་འབད་བརྩོན་བསྟེན་ནས་ད་ང་ཆུ་ཚོད་24་བར་དུ་ལུས་རྩལ་རྩེ་ཐུབ་པ་བྱེད་ཀྱི་ཡིན་ལབ་ན་སྲིད་ཀྱི་རེད་པས། སྲིད་ཀྱི་མ་རེད་ད་དེ། ག་རེ་ཟེར་ན། ལུས་ཀྱི་ཡོན་ཏན་དེ་བརྟེན་ས་དེ་ཤ་དང་རུས་པ་ཁྲག་གི་ལུས་ལ་བརྟེན་ཡོད་ཙང་གོམས་པ་མཐའ་མེད་དུ་འཕེལ་ཐུབ་ཀྱི་ཡོད་མ་རེད། ད་སེམས་ཟེར་མཁན་དེ་ལ་བརྟེན་ས་སེམས་ལ་བརྟེན་ན་གོམས་པ་མཐའ་མེད་འཕེལ་གྱི་ཡོད་རེད། དེ་འཕེལ་གྱི་ཡོད་པ་དེ་ཡོན་ཏན་གྱི་ངོས་ནས་བཤད་དགོས་མ་རེད། སྐྱོན་གྱི་ངོས་ནས་བཤད་ཡིན་ན་དཔེར་ན་ང་ཚོ་འདོད་ཆགས་ག་ཚོད་ཆེན་པོ་འདུག་དེ་ག་རེ་བྱས་རེད། འདོད་ཆགས་དེ་བརྟེན་ས་སེམས་ལ་བརྟེན་ཡིན་ཙང་འདོད་ཆགས་གཅིག་སྐྱེ་གཉིས་སྐྱེ་བྱས་ནས་གོམས་ཡོང་དུས་ཤུགས་ཆེན་པོ་ཞེ་པོ་སྐྱེ་ཐུབ་ཀྱི་ཡོད་རེད་བ། ཁོང་ཁྲོ་དེ་ཚོ་ཤུགས་ཆེན་པོ་ཞེ་པོ་སྐྱེ་ཐུབ་ཀྱི་ཡོད་རེད་བ། དེ་ནང་བཞིན་བདག་མེད་རྟོགས་པའི་ཤེས་རབ་དེ་ཡང་རྟེན་སེམས་ལ་བརྟེན་ཡོད་པ་ཡིན་ཙང་གལ་ཏེ་གོམས་ན། གོམས་ཟིན་འབད་རྩོལ་བསྐྱར་མ་ལ་མི་ལྟོས་པའི་སེམས་ཀྱི་ཡོན་ཏན་རེད། གོམས་ཟིན་པ་དེ་གོམས་པ་མཐའ་མེད་དུ་འཕེལ་ཐུབ་ཡ་ཡོད་པ། དེ་འདྲ་ཡིན་པ་ཡིན་ཙང་ད་མདོར་བསྡུས་ན་རྒྱུ་མཚན་གསུམ་པའི་ནང་ལ་ཉོན་མོངས་ལོག་ཤེས་ཡིན་པ་དང་རྒྱབ་རྟེན་ཚད་མ་མེད་པ། དེ་ནི་ག་ཟེར་དགོས་རེད། ཉོན་མོངས་ལ་ཉོན་མོངས་ཀྱི་གཉེན་པོ་བདག་མེད་རྟོགས་པའི་བློ་དང་སྟོང་ཉིད་རྟོགས་པའི་བློ་དེ་ཚད་མ་ཡིན་པ་དང་རྒྱབ་རྟེན་ཡོད་པ་མ་ཟད་རྟེན་བརྟེན་པ་ཡིན་པ། རྒྱུ་མཚན་དེ་དག་ལ་བརྟེན་ནས་གོམས་པ་མཐའ་མེད་དུ་འཕེལ་ཡ་ཡོད་རེད། འོ་ད་འདུག་སེ་བྱས། ད་དོན་དག་མདོར་བསྡུས་ན་རྒྱུ་མཚན་གསུམ་གྱི་ཐོག་ནས་ད་ད་རིང་ངས་འདི་ཐར་པ་ཡོད། ཐར་པ་ཟེར་མཁན་དེ་ཐོབ་ཡ་ཡོད་རེད་པས་ཟེར་ན་ཡོད་རེད། ཐར་པ་ཐོབ་ཡ་ཡོད་དེ། ཉོན་མོངས་སྤང་རྒྱུ་ཡོད་པའི་ཕྱིར། ཉོན་མོངས་སྤང་རྒྱུ་ཡོད་དེ། དེ་ལ་རྒྱུ་མཚན་གསུམ། འོ་ད་ད་ལྟ་གོང་དུ་ཞུས་བསྡད་པ་དེ་གི་དེ་རེད། འོ་དེ་གི་དེ་འདུག་དགོངས་པ་བཞེས་པ་ཡིན་ན། འོ་ད་དངོས་གནས་དྲང་གནས་ཅིག་ནང་པ་སངས་རྒྱས་པའི་གསུང་རབ་ནས། འཁོར་བ་དེ་སྤང་དགོས་རེད་ཟེར་ནས་རྒྱུ་མཚན་ལ་སྡུག་བསྔལ་ཞེ་པོ་ཡོད་པ་འགྲེལ་བཤད་སྐྱོན་སོང་། དེ་ནི་དངོས་གནས་རེད་ཤག་ཐར་པ་ཐོབ་དགོས་རེད་ཟེར་ཡ་གི་གསུངས་ཡོང་དུས་ཙམ་པ་ཐར་པ་ཐོབ་ཀྱི་ཡོད་པའི་རྒྱུ་མཚན་འགྲེལ་བཤད་ཞེ་པོ་ཅིག་རྒྱག་ཡ་འདུག་དེ་རེད་ཤག་ད་དེ་འདྲ་ཡིན་ན་ད་དངོས་གནས་ང་འཁོར་བ་ལ་སྐྱེས་ནས་སྡུག་བསྔལ་གྱིས་མནར་རེད། ང་སྡུག་བསྔལ་དེ་གི་དེ་བཟོད་ཀྱི་མི་འདུག་ང་ལ་སྡུག་བསྔལ་དེ་དགོས་ཡ་མི་འདུག་ད་དངོས་གནས། འཁོར་བའི་སྡུག་བསྔལ་སྤངས་པའི་ཐར་པ་ཞིག་ཡོད་ན་ད་ཅིས་ཀྱང་ཐོབ་པར་བྱེད་དགོས་བསམ་པའི་ཐར་པ་དོན་གཉེར་བློ་སྐྱེ་ས་རེད་བ། ཨོ་དེ་ལ་ངེས་འབྱུང་ཟེར། འཁོར་བའི་གི་སྐྱོན་བསམ་བློ་བཏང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 ་ནས་འཁོར་བ་ལ་སྐྱོན་མཐོང་ནས་འཁོར་བའི་སྡུག་བསྔལ་དེ་ང་ལ་མི་དགོས་ཟེར་ནས་སྐྱོ་བ་སྐྱེས་ནས་འཁོར་བ་ལས་ཚུར་བྲོས་འདོད། འཁོར་བ་ལས་ཐར་འདོད་ཅིག་སྐྱེས། ད་འཁོར་བ་ལས་ཐར་པའི་ཐར་པ་ཟེར་མཁན་དེ་ཡོད་དམ་མེད་ཟེར་དུས་དེ་ཏན་ཏན་འདུག་ཟེར་ནས་རྒྱུ་མཚན་ཐོག་ནས་ཐར་པ་དོན་གཉེར་གྱི་བློ་གཅིག་སྐྱེས། འདུ་འབྲལ་གྱི་འཁོར་བ་ལ་སྐྱོ་བ་སྐྱེས་ནས་ཐར་པ་དོན་གཉེར་གྱི་བློ་དེ་ལ་ངེས་འབྱུང་གི་བསམ་པ། འོ་ད་དེ་རེད་ད། དེ་འདྲའི་དེ་བསམ་བློ་དེ་བཏང་གཅིག་བཏང་གཉིས་བཏང་གཉིས་བཏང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 ་ནས། ཉིན་མཚན་ཀུན་ཏུ་དེ་འདྲའི་གི་ཐར་པ་དོན་གཉེར་གྱི་བློ་གཅིག་སྐྱེས་ན་ད་ཐར་པ་དོན་གཉེར་གྱི་རྟོགས་པ་སྐྱེ་བའི་ཚད་དེ་རེད། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། ངེས་འབྱུང་སྐྱེ་བའི་མཚམས་དེ་འདི་རེད་ད། རེད་བ། རྗེ་རིན་པོ་ཆེ་གི་ལམ་གཙོའི་ནང་ལ་གསུངས་འདུག་བ། ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་བློ། བྱུང་ན་དེ་ཚེ་ངེས་འབྱུང་སྐྱེས་པ་ལགས། འོ་ད་དེ་རེད། འོ་ད་དེ་རིང་ངས་ཁྱེད་རང་ཚོ་ལ་ཡ་འགོག་བདེན་ཐར་པ་ཟེར་མཁན་གྱི་འགྲེལ་བཤད་དེ་ཞུས་ཟིན་པ་ཡིན། ད་བཞི་པ་ལམ་བདེན་སྐོར་དེ་གཞུག་མ་ཞུ་རྒྱུ་བྱས། འོ་ལགས་སོ། ཐུགས་རྗེ་གནང་། ད་རིང་འདིར་བཞག་སྨོན་ལམ་ཅིག་གནང་། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་དང་། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གཞན་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི།